རང་བཞིན་གསལ་ཞིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གསལ་ཞིང་སྟོན་པ་དེ་ལ་འདུད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་དངོས་གཉེན་མཚུངས་ཟླ་མ་མཆིས་པ་༸གོང་ས་༸སྐྱབས་མགོན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། འདི་དེ་རིང་འདིའི་ཚོགས་འདུ་ལ་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་དང་བཙུན་མ་རྣམ་པ། སམ་བྷོ་ཊ་མོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བཀུར་འོས་སྤྱི་འཐུས་མཆོག། སློབ་གྲྭའི་སློབ་སྤྱི་དང་། སློབ་གྲྭ་གོང་འོག་གི་དགེ་ཆེ། དགེ་རྒན་རྣམ་པ། ལས་བྱེད་རྣམ་པ། བརྩེ་བའི་སློབ་ཕྲུག་ཚང་མ་ལ་ཡང་། དེ་རིང་འདི་དགེ་རྒན་ཕ་མའི་ཚོགས་ཆུང་སྐབས་ལྔ་པའི་ཕྱི་ལོ་2023་གྱི་སྦྱིན་བདག་ཕ་མའི་ཚོགས་ཆེན་གྱི་ཐོག་ལ་ཕེབས་པ་ཚང་མ་ལ་དགའ་བསུའི་འཚམས་འདྲི་དང་། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ནང་ལ། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དང་ཕ་མའི་འོས་འགན་འདི་གཉིས་ཀྱི་ཐོག་ལ་ཡ། བགྲོ་གླེང་ཞུ་དགོས་ཡག་གི་གནས་ཚུལ་འཁོད་བཞག། ད་སྤྱིར་བཏང་བར་ལམ་བྱས་ནས་བོད་མིའི་སྤྱི་ཚོགས་ཀྱི་འདུ་འཛོམས་ཁག་གི་ནང་ལ་བཅར་མི་དགོས་པ་གཙོ་འདོན་རེ་བྱེད་ཀྱི་ཡོད། ལོ་ནའི་བབ་ཀྱིས་བསམ་བློའི་དྲན་པ་ཡང་དེ་རིམ་པས་ཉམས་འགྲོ་གི་ཡོད་རེད་ལ། དེ་གནས་ཚུལ་མང་པོ་ད་དེང་རབས་ཀྱི་ད་ལྟ་དཔེར་ན་2011་གི་ལོ་ལ་བཀའ་བློན་གྱི་ལས་ཁུར་འཁྱུར་རེད། དེ་ནས་བྱས་ནས་སྤྱི་ཚོགས་དང་ཆབ་སྲིད་ཀྱི་ལས་དོན་ཐོག་ལ་དོ་སྣང་བྱེད་ཡ་རུ་ཕལ་ཆེར་བཞག་བྱས། ད་ད་ལྟ་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་མི་འདུག། ལྷག་པར་དུ་མི་རབས་བརྗེ་པོ་ཕྱིན་པའི་སྐབས་ལ་ཡ། ལས་ཀྱི་སྣེ་མོ་སྔས་མ་དེ་བྱས་ཏེ་རིམ་པས་རིམ་པས་སྤྱི་ཚོགས་ཀྱི་དྲན་ཡུལ་ནས་ཕར་ཡལ་ཕྱིན་པ་ཡིན་ན། ཨ་ནི་གསར་གཏོད་དང་དུས་རབས་གསར་པའི་མི་རིགས་ཀྱི་འཛིན་སྐྱོང་ཕུན་སུམ་ཚོགས་པ་ཡོང་ཡ་ལ་གཅིག་བྱས་ན་ཡག་ཡོད་རེད་བསམ་གྱི་འདུག། ཡིན་ནའི་སྐབས་འགའ་ཤས་ལ་ཡ་དམིགས་ཀྱིས་བཀར་ནས་ཆ་རེ་ཆུ་རེ་བྱས་བཅར་དགོས་ཡ་དེ། དཔེར་ན་མོན་དཔེ་སྟོན་སློབ་གཉེར་ཁང་འདི་ལྟ་བུ་ཡིན་པ་ཡིན་ན། ཐོག་མ་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ཞབས་འདེགས་དང་རྒྱབ་སྐྱོར་ཞུ་ཡག་གི་འདུན་པ་རབ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཡང་སྐབས་རེ་སྐབས་རེ་གོ་སྐབས་རྙེད་པའི་སྐབས་ལ། དགེ་རྒན་སློབ་ཕྲུག་ཕ་མ་ཚོས་མཇལ་ཐུབ་ན། སྐྱོན་མེད་པ་རབ་ཅིག་ད་དགེ་མཚན་མེད་ན་ཡང་སྐྱོན་མེད་པ་རབ་ཅིག་མཐོང་བྱས་ད་དེ་རིང་འདིར་བཅར་ཡག་གོ་སྐབས་བྱུང་བ་རེད། ཕལ་ཆེར་ད་དུས་ཚོད་རིང་པོ་ཅིག་རྗེས་ལ་མཇལ་བ་ཡིན་ཙང་དགའ་བོ་བྱུང་། བར་ལམ་འཛིན་གྲྭ་ཡང་མཐོ་རུ་ཕྱིན་པ་རེད་ལ། ཕྱག་ལས་མང་པོ་གྲུབ་འབྲས་ཐོན་པ་བྱུང་ཡོད་པ་དང་ལས་དོན་ངང་གསུངས་པ་ནང་བཞིན་རེད། ལྷག་པར་དུ་ཚོགས་ཡུལ་དེ་ད་གུ་ཡངས་རུ་ཕྱིན་པ་རེད། དེ་ཡག་པོ་ཞེ་དྲག་བྱུང་ཤག། ང་ཚོའི་བཀའ་ཤག་སྐབས་ལ་ཡ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་བའི་རྗེས་ལ། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ས་གི་དཔེ་སྟོན་སློབ་གྲྭ་ཅིག་དགོས་ཀྱི་ཡོད་པ་དེ། གྲོས་ཚོགས་དང་འཛིན་སྐྱོང་གཉིས་ཆ་གི་ཚོར་སྣང་ལ་བྱུང་ཡོད་རེད། ཡིན་ན་ཡང་དེ་ དེ་ས་ཆ་ག་པར་ཅིག་ལ་ཕྱག་བཏབ་ན་ཡག་པ་ཡོད་མེད་དེ་ད་ལྟ་ངའི་དྲན་ཡུལ་ནང་ལ་དྲན་བསྡད་ཀྱི་འདུག་བཀའ་ཤག་ནང་ལ་གོ་བསྡུར་མང་པོ་བྱུང་སོང་། རྡ་རམ་ས་ལ་སློབ་གྲྭ་ཚུགས་ཡུལ་གྱི་ས་ཁུལ་རྒྱ་ཆེན་པོ་མེད་པ་ཡིན་ཙང་། གཞིས་ཆགས་ཁག་དང་། བོད་མིའི་སྤྱི་ཚོགས་དང་། གདན་ས་ཁག་ཡོད་ས་དེ་འདྲའི་ཅིག་ལ་ཡ། ས་ཆ་གུ་ཡངས་ས་ཅིག་ལ་འཛུགས་སྐྲུན་བྱས་ན་བཞག་ན་ཡག་གི་ཡོད་རེད་བསམ་པའི་དགོངས་ཚུལ་མང་པོ་བྱུང་བ་རེད། ཡང་སྐབས་དེ་དུས་ཡོད་བཞིན་པའི་གཏན་འཇགས་སློབ་གྲྭ། སློབ་ཕྲུག་གི་གྲངས་འབོར་ཉུང་རུ་ཕྱིན་བསྡད་པ་དེ་འདྲའི་ཅིག་གི་ནང་ལ་བཞག་པ་ཡིན་ན། ཕྱི་སྣོད་ཀྱི་མཐུན་རྐྱེན་འཛོམས་ཆེ་བ་དང་སྟབས་བདེ་བ་ཡོད་རེད། དེ་འདྲའི་དགོངས་འཆར་བྱུང་བ་རེད། ད་མཐའ་མ་དེ་མཐུན་རྐྱེན་མ་འཛོམས་བཞིན་དུ། ས་ཁུལ་ཆུང་ཆུང་ཡིན་བཞིན་དུ། རྡ་རམ་ས་ལ་ལ་གནས་སྐབས་ཀྱི་རིང་ལ་བཞག་ཡ་དེའི་རྒྱབ་ལྗོངས་ལ་ཡ། བཀའ་བློན་རྣམ་པ་ཚོས་མཚོན་པའི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་མཁན་གྱི་ལས་ཀྱི་སྣེ་མོ་བ་དེ་ཚོས་སྲིད་བྱུས་ཀྱི་ནང་དོན་རྒྱུས་མངའ་རབ་ཡོད་ཡིན་ཙང་། ཐག་ཉེ་ས་ཅིག་ལ་བྱུང་བ་ཡིན་ན། ཡང་སེ་ཡང་སེ་ལྟ་རྟོག་བྱེད་ཡ་དང་། ཅིག་ལམ་སྟོན་བྱེད་ཡ་ལ་སྟབས་བདེ་བ་ཡོང་གི་རེད་བསམ་དྲན་བྱས་དེ་རྡ་རམ་ས་ལ་བཞག་པ་རེད། དེའི་དབང་གིས་འཛིན་ཁང་དང་བཞུགས་ཁང་ལ་སོགས་པ་དེ་ཚོ་སྦུག་སུབ་དོག་པོ་དང་སྟབས་མ་བདེ་བ་རེ་བྱུང་ཡོད་རེད་དེ། ད་ཡིན་ནའི་ད་ལྟ་བར་དུ་རྡ་རམ་ས་ལ་འདུག་སེ་ཁུངས་འཁྱོལ། ད་ད་ལྟ་ཕྱིའི་སྣོད་ཀྱི་བཀོད་པ་ཡང་སྔ་མའི་རྩིས་བྱས་པ་ཡིན་ན་ཞེ་དྲག་གི་རྒྱ་ཆེ་རུ་དང་ཡངས་རུ་ཕྱིན་པ་རེད། ད་ས་གནས་གཞན་དག་ལ་སྤོས་མ་དགོས་པ་བྱས་ནས་བཞུགས་སྒར་རང་ལ་གཏན་འཇགས་གནས་ཐུབ་པ་དེ་ཡག་པོ་བྱུང་ཤག་བསམ་གྱི་འདུག་ད་ད་རིང་ངས་གསལ་འདེབས་ཞུ་ཡག་གི་བརྗོད་གཞི་ནང་ལ། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དང་ཕ་མའི་འོས་འགན་ཟེར་ནས་དོན་ཚན་རབ་གཉིས་བཀོད་གནང་ཤག་ཤེས་ཡོན་སྲིད་བྱུས་དེ་སྲིད་བྱུས་ཀྱི་ངོ་བོ་ཅིག་སོང་བ་ཡིན་ཙང་། གཙོ་ཆེ་ཤོས་གཞུང་གི་འཛིན་སྐྱོང་ཤེས་རིག་ལྷན་ཁང་དང་བཀའ་ཤག་གཙོ་བོར་གྱུར་པའི་གཞུང་གི་འཛིན་སྐྱོང་གི་ཐུགས་ལ་གསལ་དགོས་ཡ་ཅིག་དང་། དེ་དང་ཆབས་ཅིག་ཏུ་དགེ་རྒན་རྣམ་པ་ཚོས། སློབ་སྤྱི་དང་དགེ་ཆེ་དང་དགེ་རྒན་རྣམ་པ་ཚོས་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་དེ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པ་གནང་ནས། དེ་དངོས་སུ་ཤེས་ཡོན་སློབ་སྟོན་འཛིན་གྲྭའི་ནང་སྤྲད་པའི་སྐབས་ལ་ཡ། སྲིད་བྱུས་ཀྱི་ཚིག་ཙམ་མ་ཡིན་པར། དེའི་ནང་དོན་གཉིས་པོ་དེ་ལག་ལེན་ལ་འཁེལ་བ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་གཞུང་གི་འཛིན་སྐྱོང་གི་དབུ་ཁྲིད་རྣམ་པ་དང་རྒན་ལགས་རྣམ་པ་ཚོས་ད་དེ་ཐོག་ལ་མཁྱེན་རྟོགས་དང་ཐུགས་སྣང་ཡོད་བཞིན་པ་རེད། དེ་སྐོར་ལ་ངས་མང་པོ་ཅིག་གི་ཞུ་དགོས་ཡ་མི་འདུག་བསམ་གྱི་འདུག་གལ་ཆེ་བ་དེ་ཕ་མའི་འོས་འགན་ཟེར་ཡ་དེ། དེའི་སྐོར་བར་ལམ་དམིགས་བསལ་ཟབ་སྦྱོང་དང་། དེའི་ཆེད་དུ་རིགས་པའི་གཞུང་ལུགས་ཀྱི་རྩོམ་ཡིག་ལ་སོགས་པ་དེ་དཀོན་པོ་ཆགས་བསྡད་ཤག་ང་ཚོ་བཀའ་ཤག་ནང་ནས་ཡོད་དུས་སྐབས་ལ། བྱིས་པ་གསོ་སྐྱོང་གི་རིགས་པའི་གཞུང་ལུགས། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་བོད་ཀྱི་སྨན་རྩིས་ཁང་ནས་བྱིས་པ་གསོ་སྐྱོང་གི་རྣམ་གཞག་ཅིག་བཏོན་གནང་ཡོད་རེད། དེ་ང་ཚོ་སྨན་རྩིས་ཁང་ནས་བསྐྱར་དུ་དེ་དང་དེ་དང་ཆབས་ཅིག་ཏུ་དེང་རབས་ཀྱི་ ཉམས་མྱོང་གསར་པ་དེ་ཚོ་ཡང་གཞི་ལ་བཟུང་། ནུབ་ཕྱོགས་པའི་ཚན་རིག་ནས་བཤད་པའི་དུས་ཚོད་ཡང་སྣོན་པ་རུ་བརྒྱབ། ལྷག་པར་དུ་བོད་སྐད་ལ་འགྱུར་ཡོད་པའི་ཚེའི་རིག་བྱེད་ཀྱི་བསྟན་བཅོས་མང་པོའི་ནང་ལ། སྦྲུམ་མའི་གནས་སྐབས་དང་། སྐྱེ་བའི་གནས་སྐབས་དང་སྐྱེས་ཟིན་པའི་གནས་སྐབས་ལ་ཡང་བྱིས་པ་གསོ་སྐྱོང་བྱེད་ཚུལ། ང་རང་ཚོའི་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་མང་པོ་ཡོད་བསྡད་པ་ཅིག་རེད། དེ་རྗེས་དེའི་ཐོག་ལ་ཉམས་ཞིབ་དང་ཁྱབ་སྤེལ་རབ་བྱེད་ཐུབ་ན་བསམ། བསམ་ཚུལ་རབ་བྱུང་བ་རེད། བཀའ་མོལ་རབ་བྱུང་བ་རེད། དེ་ང་ཚོའི་ལས་དོན་དེ་མཇུག་སྐྱེལ་མ་ཐུབ་པ་རེད། ད་ད་ལྟ་བསམ་བློ་བཏང་དུས་སྐབས་ལ། སྐབས་དེ་དུས་ང་ཚོ་ཨུ་ཚུགས་བརྒྱབ་ནས་དེ་མཇུག་མ་སྐྱེལ་བ་དེ་ཏོག་ཙམ་ཕངས་པོ་བྱུང་ཤག་བསམ་པ་རེ་ཞིག་བྱུང་། མ་འོངས་པ་ལ་ན་གཞོན་ཚོའི་ནང་ནས་དེའི་ཐོག་ལ་ཡང་དམིགས་བསལ་གྱི་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་དང་རིགས་པའི་གཞུང་ལུགས་སྤེལ་མཁན་དེ་འདྲ་བྱུང་བ་ཡིན་ན། འབྱུང་འགྱུར་གྱི་མི་རབས་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བོད་གངས་ཅན་ལྗོངས་ཟེར་ཡ་དེ་ཕྱོགས་གཅིག་ནས་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ནས། སྤྱིར་ཆོས་ལྡན་གྱི་ཞིང་ཁམས་ཡིན་པ་དང་། སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། ལྷག་པར་དུ་རྣམ་འདྲེན་བཞི་པ། སྟོན་པ་ཤཱཀྱ་ཐུབ་པས་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་མདོ་སྔགས་ཀྱི་སྤྱོད་ཚུལ་ཡོངས་སུ་རྫོགས་པ་དེ། སྟོན་པ་མྱ་ངན་ལས་འདས་ནས་ལོ་2600་ལ་ཉེ་བ་ཕྱིན་པ་ཡིན་ན་ཡང་། ད་དུང་ཧ་ལམ་ཉམས་ཆག་མེད་པར་ཅིག་ཆ་ཚང་འཛིན་སྐྱོང་ཡོད་པ་དེ་བོད་པ་གཅིག་པོ་རེད། སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་དར་བའི་ཡུལ་ལུང་མང་པོ་ཡོད་རེད་དེ། སངས་རྒྱས་ཀྱི་བསྟན་པ་ཡོད་པའི་ཡུལ་ལུང་གཞན་པ་ཚོ་དང་བསྡུར་བ་ཡིན་ན། ད་ལྟའི་གནས་སྐབས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་ཡོངས་སུ་རྫོགས་པ་དེ། ལུང་གི་ཆོས་དང་། རྟོགས་པའི་ཉམས་ལེན། མན་ངག་གི་བརྒྱུད་པ་གང་ག་མ་ཉམས་པ་ཡོད་པ་དེ་བོད་པ་མ་གཏོགས་མེད་པ་རེད། ལྷག་པར་དུ་ཡང་ལུང་གི་ཆོས་ཀྱི་ཆ་ནས་མཚོན་པ་ཡིན་ན། མདོ་སྔགས་གཉིས་ཀྱི་སྡེ་སྣོད་གསུམ་པོ་དེ་ཆ་ཚང་བ་ད་ལྟ་བོད་སྐད་ལས་མ་གཏོགས་སྐད་ཡིག་གཞན་པ་གང་གི་ནང་ལས་མ་བཞུགས་པ་རེད། སངས་རྒྱས་དངོས་སུ་གསུངས་པའི་སྐད་ཡིག་རྒྱ་གར་གྱི་སྐད་རིགས་ཆེན་པོ་བཞི་ལ་སོགས་པ་དང་། རྗེས་སུ་བསྒྱུར་བའི་སྐད་ཡིག་གཞན་པ་གང་ནང་བལྟས་པ་ཡིན་ནའི། པཱ་ལིའི་ནང་ལ་བཞུགས་པའི་ཐེག་པ་ཐུན་མོང་བའི་སྡེ་སྣོད་གསུམ་པོ་དེ། ང་ཚོ་བོད་པའི་བཀའ་འགྱུར་ལ་བསྡུར་བ་ཡིན་ན། སྔ་ཟུར་ཅི་ཡང་ཡོད་མ་རེད། བོད་པའི་བཀའ་འགྱུར་པོ་ཏི་ཆེན་པོ་108་ཡོད་པ་དེ་དང་བསྡུར་བ་ཡིན་ན། པཱ་ལིའི་སྡེ་སྣོད་300་བསྡོམས་ནས་དེབ་གཟུགས་42རེད། ད་པོ་ཏི་ལ་བྱས་པ་ཡིན་ན། པོ་ཏི་12་13་ཅིག་མ་གཏོགས། ང་ཚོའི་འདུལ་བ་དང་ཡུམ་དང་ཕལ་ཆེར་གཅིག་པ་རེད་ཅིག་མ་གཏོགས་མེད་པ་རེད། ལེགས་སྦྱར་གྱི་སྐད་ལ་ནི་མང་ཆེ་བ་ཉམས་ཟིན་པ་རེད། ད་བར་ལམ་ཕྲན་བུ་རག་པ་དེ་ཚོ་ཡང་བོད་ནས་རྙེད་པ་ཤ་སྟག་རེད། མ་ཧཱ་པཎྜི་ཏ་རཱ་ཧུལ་སང་ཀྲི་ཏ་ཡན་བོད་ལ་ཐེངས་གསུམ་ཕེབས་ནས་རྒྱ་གར་ལ་གཏན་ལ་ཟིན་པའི་ནང་པའི་གཞུང་ལུགས་ལེགས་སྦྱར་གྱི་སྐད་ལ་ཞུས་པ་དང་ཡུལ་རང་བཞིན་པའི་སྐད་ལ་ཞུས་པ་བཅས་ཏེ་གདན་འདྲེན་ཞུས་བྱས། ད་ད་རེས་སང་ཉིན་བསྐྱར་གསོའི་ལས་དོན་རེ་བ་ག་ལ་གང་འཚམ་འགྲོ་གི་རེད། རྒྱ་གར་མཁས་པས་བརྩམས་པའི་བསྟན་བཅོས་ལ་ཆ་བཞག་པ་ཡིན་ན། བསྟན་འགྱུར་པོ་ཏི་222་23་ཅིག་ཡོད་རེད། ཆོས་ཚན་གྱི་དབང་དུ་བྱས་པ་ཡིན་ན་བཀའ་འགྱུར་དང་200་བསྡོམས་ནས་6000་བརྒལ་བ་ཅིག་ཡོད་རེད། དེ་འདྲའི་ཅིག་ས་གནས་གཞན་པ་གང་ལས་མེད་པ་རེད། བྱས་ཙང་དེ་འདྲའི་ཡོང་ཡག་གི་རྒྱུ་རྐྱེན་དེ་ག་པ་ལ་བརྟེན་པ་རེད་ཟེར་ན། བོད་ཀྱི་ནང་ལ་རྣམ་དཔྱོད་ཅན་གྱི་མཁས་པ་ཇི་ཙམ་མང་པོ་བྱོན་པ་ནང་བཞིན། གཞན་པ་ག་པ་ལས་མ་བྱོན་པ་རེད། བོད་མི་རིགས་ཀྱི་ཆ་ནས་རིག་སྟོབས་ལྡན་པའི་བློ་གྲོས་ཅན་གྱི་སྐྱེ་བོ་མང་པོ་ཅིག་ ཕེབས་པ་རེད། དེ་ངས་ཨ་ཕའི་ཁ་ཕོར་གཙང་ཞིང་གི་བཟོ་འདྲ་བྱས་ནས་ཞུས་པ་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས། ད་ལྟ་འཇིག་རྟེན་སའི་གོ་ལ་འདིའི་སྟེང་ལ་རྒྱལ་ཁབ་སུ་དང་བསྡུར་བ་ཡིན་ན་ཡང་། བོད་དུ་བྱོན་པའི་མཁས་པའི་གྲངས་དང་། བོད་ཀྱི་མཁས་པས་བརྩམས་པའི་བསྟན་བཅོས་ཀྱི་གྲངས་དང་མཚུངས་པ་ཅིག་རྒྱལ་ཁབ་གཞན་སུ་ལ་ཡང་མ་བྱུང་བ་རེད། དེ་ངས་སྔ་མ་ནས་ལབ་བསྡད་ཀྱི་ཡོད། གལ་སྲིད་ངས་བཤད་པ་དེ་གྲངས་འབོར་གྱི་ཐོག་ནས་སི་ཊེ་ཊི་སི་ཊི་ཀ་ལི་ནོར་ཡོད་ན། དེ་ནོར་བཞག་འདི་འདྲས་འདུག་ཟེར་ནས་ལབ་མཁན་ཅིག་དགོས་རེད་བ། དེ་འདྲ་བར་དུ་བྱུང་མ་སོང་། དེ་ག་འདྲས་བྱས་ནས་ལྟ་དགོས་པ་རེད་ཟེར་ན། བོད་ཀྱི་མི་འབོར་གྱི་ཆ་ནས་སངས་རྒྱས་ཀྱི་བསྟན་པ་དར་བ་ནས་བྱས་ནས་ད་ལྟ་བར་དུ་ལོ་7400་ཡས་མས་ཤིག་ཕྱིན་པ་རེད། དེའི་རིང་ལ་ཡ་བོད་གངས་ཅན་གྱི་མི་རིགས་དེ་ས་ཡ་6་ལས་བརྒལ་བ་ཅིག་གི་མི་འབོར་ཧ་ལམ་བྱུང་མེད་པ་ཞིག་རེད། ད་མི་འབོར་གྲངས་བཤེར་ཟེར་ཡ་ཅིག་དེ་དུས་ནས་དུས་སུ་གལ་ཡོད་མ་རེད་དེ། བོད་མི་ས་ཡ་6་ཟེར་ཡ་དེ་སོག་པོའི་སྐབས་ལ། རྒྱལ་རབས་13་པའི་ནང་ལ་སོག་པོའི་དུས་ཡུན་ཐུང་ངུ་གཅིག་གི་དབང་བསྒྱུར་བྱས་པའི་སྐབས་ལ་ཡ། དུད་གྲངས་ཟེར་ཡ་ཅིག་བརྩིས་ཡོད་རེད། དུད་ཚང་རེ་རེ་ལ་མི་དྲུག་དྲུག་གི་ཡན་ལག་མིན་འགལ་གྱི་ཆ་ཤས་བྱས། འདུག་ཅེས་བརྩིས་སྐབས་བོད་མི་ས་ཡ་6་ཟེར་ཡ་སྐད་ཆ་ནི་བྱུང་བ་རེད། ཡིན་ནའི་དེ་ཕལ་ཆེར་ད་ཞེ་པོ་ཅིག་ཧེ་བག་དེ་སྐད་ཡོད་མ་རེད། ས་ཡ་6་ཡས་མས་ཅིག་མ་གཏོགས་དེ་ལས་བརྒལ་བ་ཅིག་གི་མི་འབོར་བོད་ཀྱི་ནང་ལ་མ་བྱུང་བ་རེད། དུས་ཡུན་གྱི་ཆ་ནས་བྱས་པ་ཡིན་ན། ལོ་7400་ཡས་མས་ཅིག་རེད། རྒྱལ་རབས་7་པ་ནས་ཚུར་བརྩིས་པ་ཡིན་ན། དེ་འདྲའི་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་མི་འབོར་ཉུང་ཉུང་ཅིག་གིས་སངས་རྒྱས་ཀྱིས་གསུངས་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་དམ་ཆོས་གཙོ་བོར་གྱུར་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་ཡོངས་སུ་རྫོགས་པ་ལ། ཚད་ཐུབ་ཀྱི་བསྟན་བཅོས་དང་རྩོམ་ཡིག་ཇི་ཙམ་བོད་པའི་མཁས་པ་ཚོས་སྤེལ་བ་ནང་བཞིན་ཅིག་གི་སྤེལ་བ་དེ། མི་རིགས་དང་རྒྱལ་ཁབ་གཞན་པ་སུ་ལ་ཡང་བྱུང་མེད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་འདྲ་ཡིན་ཙང་འབྱུང་འགྱུར་ཡང་ང་རང་ཚོ་བོད་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ། ནང་པའི་ཆོས་དང་ཕྱི་ནང་གི་རིག་པའི་གཞུང་ལུགས་འཛིན་སྐྱོང་བྱེད་ཡ་དང་ཁྱབ་སྤེལ་བྱེད་ཡ་དེ། ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་འཇིག་རྟེན་ཀུན་ཁྱབ་ལ་འཁྲི་བའི་ལས་འགན་ཅིག་རེད། དེ་སྒྲུབ་ཡག་ལ་ཡ། བོད་མི་རིགས་ཀྱི་ནང་ལ་ཤེས་རབ་ཅན་མཁས་པ་མང་པོ་སྔས་མ་ཐོན་པ་ནང་བཞིན། མ་འོངས་པ་ལ་རྒྱུན་མཐུད་ནས་ཡོང་དགོས་ཡ་དེ། ང་ཚོས་རེ་བ་རྒྱབ་དགོས་ཡ་རེད་ལ། རེ་བ་རྒྱབ་ཆོག་ཡ་ཅིག་རེད་ལ། རེ་བ་ཙམ་མ་ཡིན་པའི་དེ་ང་རང་ཚོའི་ཁྱིམ་བདག་ཚོའི་སྐབས་སུ་ལས་འགན་རབ་ཅིག་རེད། བྱས་ཙང་མི་གཞི་རིང་གི་ཤེས་རབ་རླབས་ཆེན་ལྡན་པའི་སྐྱེས་བུ་ཅིག་ཡོང་དང་མ་ཡོང་དེ། བྱིས་པ་གསོ་སྐྱོང་གི་སྐབས་ལ་ཞེ་པོ་ཅིག་རག་ལས་པ་རེད། ཕ་མའི་ལས་འགན་དེ་ཧ་ཅང་གལ་ཆེན་པོ་རེད། བྱིས་པ་གསོ་སྐྱོང་ཡག་པོ་བྱུང་བ་ཡིན་ན། བློ་གྲོས་རྟུལ་པོ་ཅིག་སྐྱེས་པ་ཡིན་ན་ཡང་། བྱིས་པའི་གནས་སྐབས་ལ་གསོ་སྐྱོང་ཡག་པོ་བྱུང་བ་ཡིན་ན། ཤེས་རབ་ཆེན་པོ་ཆགས་ཡག་གི་རེ་བ་ཡོད་རེད། དེ་འདྲ་ཡིན་ཙང་ད་ངས་ཞུས་པ་ནང་བཞིན་རེད། མ་འོངས་པ་ལ་ཡང་ང་རང་ཚོ་བོད་མི་ན་གཞོན་དང་། ལྷག་པར་དུ་ཡང་གསོ་བ་རིག་པའི་གཞུང་ལུགས་ལ་སློབ་སྦྱོང་དང་ཉམས་ཞིབ་བྱེད་མཁན་དེ་ཚོས། སྦྲུམ་མའི་གསོ་སྐྱོང་དང་བྱིས་པའི་གསོ་སྐྱོང་གི་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བྱས་ཏེ། བསྐྱར་དུ་གཅིག་གི་ཞིབ་འཇུག་བྱས་ནས། ང་ཚོ་ལག་ལེན་ལ་འཁེལ་བ་ཅིག་བཟོ་ཐུབ་པ་ཡིན་ན། ཕན་ཐོགས་ཡོད་རེད་བསམ་གྱི་འདུག་བྱས་ཙང་ད་རིང་ངས་ སྙན་སེང་ཞུ་ཡག་གི་ནང་ལ་ཕ་མའི་ལས་འགན་དེ་གཙོ་ཆེ་བ་རེད་བྱས་ནས་ཞུ་ཡག་ཡིན། ཤེས་ཡོན་སྲིད་བྱུས་ཟེར་ཡ་དེ་སྤྱི་བཏང་སྲིད་བྱུས་ཤིག་རེད། ལག་ལེན་བསྟར་ཡ་ཁག་པོ་ཡོད་རེད། ལག་ལེན་བསྟར་ཡ་ཁག་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་ཤེས་ཡོན་སྲིད་བྱུས་དེ་དེང་རབས་ཀྱི་ནུབ་ཕྱོགས་པའི་ལྟ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཅིག་རེད། དེ་རིང་སང་ཉིན་སྲིད་བྱུས་བཟོ་བའི་སྐབས་ལ་ཡ། སློབ་ཕྲུག་དབུས་སུ་བཞག་པའི་སྲིད་བྱུས་ཟེར་ཡ་ཅིག་དང་། དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཟེར་ཡ་ཅིག་གཉིས་འགྲོ་གི་ཡོད་རེད། དེ་ནང་ནས་དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཀྱི་ངོ་བོ་རབ་ཅིག་རེད། ཡིན་ན་ཡང་འཛིན་གྲྭའི་ནང་སློབ་ཁྲིད་བྱེད་པའི་སྐབས་ལ། Method of teaching, pedagogy ཟེར་ཡ་དེ་ནང་ལ་སློབ་ཕྲུག་དབུས་སུ་བཞག་པའི་སྲིད་བྱུས་ཅིག་ཟིན་ཡོད་རེད། བྱས་ཙང་དེ་གཉིས་པོ་དེ། སྤྱི་བཏང་ཤེས་ཡོན་སྲིད་བྱུས་དེ་དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཅིག་ཡིན་པ་དང་། འཛིན་གྲྭའི་ནང་ལག་བསྟར་བྱེད་པའི་སྐབས་ལ་སློབ་ཕྲུག་དབུས་སུ་བཞག་པའི་སྒོ་ནས་བྱེད་དགོས་ཡོད་པ་ཅིག་ད་རྒན་ལགས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་ངས་བསྐྱར་བསྐྱར་དུ་ཞུ་དགོས་ཡ་མི་འདུག་སློབ་ཚན་ག་རེ་བསླབ་དང་མ་བསླབ། འཛིན་གྲྭའི་གྲངས་ག་ཚོད་བྱས་དང་མ་བྱས། རྒྱུགས་སྤྲོད་ག་འདྲ་བཏང་དང་མ་བཏང་དེ་ཚོ་མང་ཆེ་བ་ཅིག་གིས་གནས་ཚང་གི་ཡུལ་ཁྲིམས་ལ་བསྟུན་དགོས་ཡ་ཡིན་ཙང་། ང་ཚོས་ཞིབ་ཞིབ་ཅིག་གིས་རླབས་ཆེན་གྱི་བྱེད་པར་བཏང་ཡ་ཅིག་གལ་ཡོད་མ་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ན། མཛད་གཙོ་རྣམ་པ་ཚོ་དང་རྒན་ལགས་རྣམ་པ་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཡག་གི་དོན་དག་གཙོ་བོ་དེ། ཤེས་ཡོན་གྱི་ངོ་བོ་ངོས་ཟིན་སྟངས། སྤྱིར་ཤེས་ཡོན་གྱི་དམིགས་ཡུལ། ལྷག་པར་བོད་མིའི་ཤེས་ཡོན་གྱི་དམིགས་ཡུལ། དེ་གསུམ་པོ་དེ་ཤེས་ཡོན་སྲིད་བྱུས་ནང་ལ་ས་བཅད་ལོགས་ཀ་ཕྱེ་ནས་ཡོད་རེད། བྱས་ཙང་ཤེས་ཡོན་གྱི་ངོ་བོ་ངོས་ཟིན་སྟངས་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ངས་རགས་པ་ཙམ་གྱིས་ཞུས་པ་ཡིན་ན། སྲོལ་རྒྱུན་གྱི་ལྟ་སྟངས་ཀྱི་ཐོག་ནས་ཤེས་ཡོན་གྱི་ངོ་བོ་ངོས་ཟིན་སྟངས་དང་། དེང་རབས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཤེས་ཡོན་ངོས་ཟིན་སྟངས་གཉིས་པོ་དེ་རྦད་རྒྱབ་འགལ་རེད། ཨང་ཀི་36གི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་པ་དེ་ཐོག་མ་ངོས་འཛིན་གནང་མཁན་བདག་ཉིད་ཆེན་པོ་གྷན་དྷི། ཨར་བིན་དུ་གྷོཤ། ཇི་ཌུ་ཀྲིཤ་ན་མུར་ཐི། ར་བིན་དྲ་ནཱཐ་ཊེ་གོར། ཁོང་ཚོའི་གྲས་དེ་རེད། དེ་ཚོའི་རིག་པའི་གཞུང་ལུགས་གཟིགས་པ་ཡིན་ན། ག་འདྲས་སེ་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་ངོ་བོ་ངོས་ཟིན་སྟངས་དེའི་ཐོག་ལ། ད་ག་ནང་བཞིན་ཤེས་ཡོན་གྱི་དམིགས་ཡུལ་ངོས་ཟིན་སྟངས་དང་། ལྷག་པར་དུ་ང་ཚོ་ད་ལྟ་དཀའ་ངལ་ནང་ཚུད་བཞིན་པའི་བོད་མི་ན་གཞོན་ཚོའི་ཤེས་ཡོན་གྱི་དམིགས་ཡུལ་ངོས་ཟིན་སྟངས། དེ་ཚོ་ཤེས་ཡོན་སྲིད་བྱུས་ནང་ལ་རྒྱས་པ་ཡོད་པ་ཡིན་ཙང་། དེ་ནང་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་དང་། གཟིགས་པ་ཙམ་མ་ཡིན་པའི་རྒྱུན་དུ་ཉམས་མྱོང་བསགས་ནས། ད་ལྟ་གཏན་ལ་ཕབ་ཟིན་པའི་སྲིད་བྱུས་དེའི་ནང་ལ་བཤད་པ་དེ་བཤད་དེ། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་ག་ཚོད་འདུག་མི་མཐུན་པ་ག་ཚོད་འདུག་བསྐྱར་ཞིབ་བྱེད་དགོས་ཡ་ག་ཚོད་འདུག་བཟོ་བཅོས་གཏང་དགོས་ཡ་ག་རེ་འདུག་དེ་བྱས་ཏེ་སྤྱིར་དགེ་རྒན་ཚང་མ་དང་ལྷག་པར་དུ་དཔེ་སྟོན་སློབ་གྲྭའི་དགེ་རྒན་རྣམ་པ་ཚོས་དེ་ཚོ་ཐོག་ལ་ཉམས་ཞིབ་གནང་བྱས། གལ་སྲིད་དེ་འདྲ་གཟིགས་པ་ཡིན་ན། ཤེས་རིག་ལྷན་ཁང་གིས་མཚོན་པའི་འཛིན་སྐྱོང་གི་ལས་ཀྱི་སྣེ་མོ་བ་ཚོ་ལ་བརྡ་སྤྲོད་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་མངོན་གསལ་དོད་པོས་ཕ་མ་དང་སློབ་ཕྲུག་ཚང་མས་ངོས་འཛིན་བྱེད་ཡ་དང་། སྐྱོན་བརྗོད་བྱེད་ཡ་དང་། ཡང་མིན་ན་བསྔགས་བརྗོད་བྱེད་ཡ་གི་གཞི་རྩ་གཙོ་བོ་ར་བ་ཅིག་གི་སྐད་ཡིག་གཞན་པའི་སློབ་སྦྱོང་དེ། རང་གི་ཕ་སྐད་ལས་གཞན་པའི་སྐད་ཡིག་གཞན་པའི་སློབ་སྦྱོང་དེ། འཛིན་གྲྭ་ག་ནས་འགོ་ཚུགས་དང་མ་ཚུགས་དེ་མངོན་གསལ་དོད་པོ་དང་མི་འདྲ་བ་གཅིག་རེད། དེའི་སྐོར་ལ་དེང་རབས་ཀྱི་ཚན་རིག་པའི་ལྟ་སྟངས་དང་། སྲོལ་རྒྱུན་གྱི་ཚན་རིག་པའི་ལྟ་སྟངས་མི་འདྲ་བ་རེ་ཡོད་རེད། ཡིན་ནའི་ད་ལྟའི་གནས་སྐབས་ལ། དཔེར་ན། ང་ཚོ་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ་2005-6་དེ་བ་རེད། དེའི་རྗེས་ལ་ད་ད་ལྟ་2020་ནང་སླེབས་ཡོད་རེད། ནུབ་ཕྱོགས་ནང་ལོགས་ལ་བསམ་ཚུལ་འདིའི་ཐོག་ལ་བགྲོ་གླེང་ཡོང་གི་ཡོད་རེད། འགྱུར་བ་ཡང་མང་པོ་འགྲོ་གི་ཡོད་རེད། དེ་གནད་འགག་གཙོ་བོ་དེ་ག་པར་ཐུག་པ་རེད་ཟེར་ན། སའི་གོ་ལ་འདིའི་ཐོག་ལ་འགྲོ་བ་མིའི་སྤྱི་ཚོགས། འགྲོ་བ་མིའི་ལུས་ལེན་མཁན་གྱི་ད་མི་གྲངས་དུང་ཕྱུར་བདུན་ཅུ་དོན་གྲངས་གཅིག་ཡང་ན་80་གྲངས་གཅིག་ད་ལྟ་གནས་སྐབས་ལ་དེ་འདྲ་ཞུས་པ་ལ་ཡ་ཆ་བཞག་གི་ཡོད་རེད། དེ་ཚོ་ནང་ལ་སྐད་མི་འདྲ་བ་ད་ཁྲི་ཕྲག་ཁ་ཤས་ཅིག་བཤད་ཀྱི་ཡོད་རེད། སྐད་ཡིག་མི་འདྲ་བ་སྟོང་ཕྲག་བདུན་ལས་ལྷག་པ་ཅིག་བཤད་ཀྱི་ཡོད་རེད། ད་མང་ཆེ་བ་ཅིག་ཉམས་ཟིན་པ་ཡང་ཡོད་རེད། མི་ཡི་སྐྱེ་བ་ལེན་པ་གང་ཞིག་ལ་ཡ། རྗོད་བྱེད་ཀྱི་སྨྲ་བརྗོད་དེ་མི་འདྲ་བ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ཡི་ལུས་ཀྱི་ཆགས་བབ་དང་འབྲེལ་བ་ཡོད་པའི་ལུས་ངག་ཡིད་གསུམ་ཟེར་ཡ་ད་གཙོ་བོ་དེ་ཡིད་རེད། ཡིན་ནའི་ལུས་ངག་གཉིས་པོ་དེ་ལ་ཡ་འབྲེལ་བ་ག་རེ་ཡོད་ཟེར་ན། ལུས་ཀྱི་འབྱུང་བའི་གྲུབ་ཆ་དེ་ནས་ངག་གི་སྨྲ་བརྗོད་དེ་ཡོང་གི་ཡོད་རེད། ངག་གི་སྨྲ་བརྗོད་དེ་ལུས་ཀྱི་འབྱུང་བའི་གྲུབ་ཆ་དང་འབྲེལ་བ་ཡོད་པ་ཙམ་དུ་མ་ཟད་པའི་རྣམ་རྟོག་གི་འཕོ་འགྱུར་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྒྲ་རྟོག་གཉིས་པོ་དེ་ང་ཚོས་ནང་པའི་ཚན་རིག་གི་ཐོག་ནས་བལྟས་པ་ཡིན་ན། སྒྲ་དང་རྟོག་པ་གཉིས་པོ་དེ་ག་དུས་ཡིན་ནའི་རྟོག་པ་ལ་བརྟེན་ནས་སྒྲ་ཡོང་ཡ་ཅིག་དང་། སྒྲ་ལ་བརྟེན་ནས་རྟོག་པ་སྐྱེ་ཡ་ཅིག་སྒྲ་རྟོག་གཉིས་པོ་དེ་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་ཁྱེད་རང་ཚོས་རྟགས་རིགས་བློ་རིག་གལ་སྲིད་སློབ་གྲྭ་ནང་བསླབ་ཀྱི་ཡོད་ན་དེ་ཚོ་གོ་བརྡ་ཕྱིན་གྱི་རེད། དེ་ཡིན་དུས་སྐབས་ལ་ཡ། རིག་པའི་གཞུང་ལུགས་ནས་གཙོ་བོ་གཅིག་ག་རེ་བཤད་དགོས་པ་རེད་ཟེར་ན། ལོ་ཇི་ཙམ་ཆུང་བའི་སྐབས་ལ་སྐད་ཡིག་སློབ་སྦྱོང་བྱེད་ཡག་གི་ནུས་པ་དེ་ཡག་ག་ཡོད་རེད། ཁ་གྲག་ཤེས་ལ་མ་ཤེས་ལ་ནས་སྐད་ཡིག་མང་པོ་སློབ་སྦྱོང་བྱས་པ་ཡིན་ན་ལས་སླ་པོའི་ཐོག་ནས་སྐད་ཡིག་མང་པོ་ཤེས་ཀྱི་རེད། ལོ་ཡར་ཙམ་སླེབས་སོང་ན་སྐད་ཡིག་མང་པོ་ཤེས་ཀྱི་མ་རེད་ཟེར་ནས། ཤེས་ཡག་ལ་དཀའ་ལས་ཆེ་རུ་འགྲོ་གི་རེད་ཟེར་ནས་ནུབ་ཕྱོགས་པའི་བཤད་སྟངས་དེ་རེད། དེ་ཡིན་ཙང་ནུབ་ཕྱོགས་པས་ད་ལྟ་ལོ་20་རྩ་གྲངས་སྔོན་ལ་ཡིན་ན། སྔོན་འགྲོའི་འཛིན་གྲྭ་ནས་སྐད་ཡིག་མང་པོ་བརྡ་སྤྲོད་བྱེད་ཡག་གི། ངོ་སྤྲོད་བྱེད་ཡག་གི། བསླབ་ཡག་འགོ་བཙུགས་ཡག་གི་སྲིད་ཇུས་དེ་ཡོད་རེད། ད་ད་རེས་སང་ཉིན་དེ་ལ་ཡ་དོགས་པ་བྱེད་མཁན་མང་པོ་ཆགས་བསྡད་ཡོད་རེད། སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་ཐོག་ནས་བལྟས་པའི་སྐབས་ལ། ངག་གི་སྨྲ་བརྗོད་ཀྱི་ནུས་པ་ཆ་ཚང་མ་རྫོགས་ཀྱི་བར་དུ། རང་གི་ལུས་གང་དུ་གྲུབ་པའི་ལུས་དེའི་རང་བཞིན་གྱི་གནས་བབ་དང་མཐུན་པའི་སྐད་ཡིག་དེ་སྦྱང་དགོས། སྐད་ཡིག་དེ་ཤེས་དགོས་རེད། དེ་བྱས་པ་ཡིན་ན། ཨ་ནི་ལུས་ངག་ཡིད་གསུམ་དེ་ནང་འགལ་མེད་པ་ཅིག་ལུས་གང་ནས་གྲུབ་པ་ནང་བཞིན་ངག་དེ་དང་ངག་དེའི་རང་བཞིན་དང་མཐུན་པ་ཅིག་དེ་ཡིན་ཙང་ཡིད་ཀྱི་རྣམ་རྟོག་དེ་ད་གོ་བདེ་པོ་བྱས་བཤད་པ་ཡིན་ན། བོད་པ་གཅིག་གིས་བོད་སྐད་ཀྱི་ནང་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཁོའི་ལུས་ངག་ཡིད་གསུམ་ནང་ལ་འགལ་བ་གང་ཡང་ཡོད་མ་རེད། ལུས་དེ་བོད་པའི་ས་བོན་ལས་གྲུབ་པའི་ལུས་ཅིག་རེད། ངག་དེ་བོད་སྐད་ཀྱི་རང་བཞིན་གྱི་ངག་ཅིག་རེད། དེ་ལ་བརྟེན་ནས་བྱུང་བའི་རྣམ་རྟོག་གི་འགྱུར་བ་དེ་ཡང་བོད་པ་རང་གི་ངོ་བོར་ཅིག་ཆགས་ཀྱི་རེད། ད་ཆུང་དུས་སྒང་ནས་སྐད་ཡིག་མང་པོ་བསླབས་བཞག་པ་ཡིན་ན། བསམ་བློ་གཏོང་ཡག་གི་སྐད་ཡིག་དེ་རང་སྐད་ལ་མ་བསྡད་པ་ཡིན་ན། ཨ་ནི་རང་སྐད་དང་འབྲེལ་བ་ཡོད་པའི་བསམ་བློ་གཏོང་ཡག་གི་ནུས་པ་དེ་ཉམས་འགྲོ་གི་རེད། ད་དེ་ང་ཚོས་སྲོལ་རྒྱུན་གྱི་ནང་བཤད་པ་རྐྱང་རྐྱང་མ་རེད། དེང་རབས་ཀྱིས་ད་ད་ལྟ་དེ་ཁས་ལེན་གྱི་ཡོད་རེད། ཆུང་དུས་སྐབས་ནས་སྐད་ཡིག་གཞན་པ་བསླབ་བཞག་པ་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། ཁོ་ཚོས་བསམ་བློ་བཏང་དུས་སྐབས་ལ་རང་ཉིད་གང་ལ་སྦྱངས་པའི་སྐད་ཡིག་དེ་ནང་ལ་བསམ་བློ་བཏང་། ཨ་ནི་བོད་སྐད་དེ་ཚོ་བཤད་པའི་སྐབས་ལ་སྒྲ་བསྒྱུར་ནས་བཤད་དགོས་པ་རེད། ད་ཆུང་དུས་ནས་རང་སྐད་ཡིག་ལ་གོམས་གཤིས་ཡོད་པ་ཅིག་ཡིན་པ་ཡིན་ན། བསམ་བློ་དེ་རང་སྐད་ཡིག་ལ་བཏང་། སྐད་ཡིག་གཞན་པ་ནང་ལ་བཤད་པའི་སྐབས་ལ་སྒྲ་བསྒྱུར་བའི་སྒོ་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ལུས་ངག་ཡིད་གསུམ་དེ་ཁ་བྲལ་ལ་མ་ཕྱིན་པ་བྱས་ནས། ལུས་དེ་བོད་པའི་ལུས་བྱས། ཡིད་དེ་བོད་པའི་ཡིད་བྱས། ངག་དེ་དབྱིན་ཇི་འདྲ་བོ། ཧྥ་རན་སི་འདྲ་བོ། འཇར་མན་འདྲ་བོ། གཞན་པ་ཅིག་གི་ངག་དེ་ཆགས་སོང་པ་ཡིན་ན། རང་བཞིན་གྱི་རྒྱུ་རྐྱེན་མི་མཐུན་པའི་དངོས་པོ་གསུམ་ཕྱོགས་གཅིག་བསྡུས་ནས་བཞག་པ་ཡིན་ན། དེ་ཡིས་འགལ་ཟླ་མེད་པ་ཅིག་དང་གཅིག་ཕན་གཅིག་གྲོགས་འགྲོ་ཐུབ་ཡག་ཅིག་ཡོང་ཡག་ཁག་པོ་རེད། བྱས་ནས་རང་གི་སྐད་ལ་ཡ་ཆ་ཚང་ནུས་པ་སྨིན་ནས། བསམ་བློ་ག་རེ་བཏང་ནས་རང་སྐད་ཀྱི་ཐོག་ནས་བཏང་། སྐད་ཡིག་གཞན་པ་ཤེས་པའི་དབང་གིས་ཨ་ནི་བསམ་བློའི་མངོན་པར་གསལ་བར་བྱེད་པའི་སྨྲ་བརྗོད་དེ་སྐད་ཡིག་གཞན་པ་ནང་བསྒྱུར་ནས་བྱས་པ་ཡིན་ན། ཨ་ནི་དེ་ཡག་ཡོད་རེད་ཟེར་བྱས་ནས། བྱས་ཙང་། ད་རྡོག་རྡོག་བྱས་ནས་བཤད་པ་ཡིན་ན། མགོ་ནག་པོའི་མི་གཅིག་སྐད་ཀྱི་གཞན་དབང་ལ་བརྟེན་ནས་བསམ་བློ་དེ་མགོ་སེར་རག་གི་བསམ་བློ་ཞིག་མི་ཆགས་ཡག་གི་དོན་དག་ལ། ལོ་ན་ཆུང་དུས་ནས་སྐད་ཡིག་གཞན་པ་མི་བསླབ་ཡག་གི་མཐར་ཐུག་པའི་རྒྱུ་མཚན་དེ་རེད། བྱས་ཙང་དེ་གང་གས་གསལ་པོ་བྱས་མ་ཕྱིན་པ་ཡིན་ན། ཕ་མའི་ལས་འགན་གྱི་ནང་ལོགས་ལས་དེ་གལ་ཆེན་པོ་ཞིག་རེད། གང་ཡིན་ཟེར་ན། དགེ་རྒན་ཚོ་སླེབས་དུས་སྐབས་ལ། ཉུང་མཐའ་ལ་ལོ་དྲུག་བདུན། གལ་སྲིད་སྔོན་འགྲོ་འཛིན་གྲྭ་ལ་ལོ་ལྔ་ནས་ཕྱིན་པ་ཡིན་ན། བཞི་ནས་ཕྱིན་པ་ཡིན་ན། དགེ་རྒན་ཚོ་སླེབས་དུས་སྐབས་ལ་ཡ། ཁ་གྲག་ཤེས་མཁན་ཆགས་ཚར་བ་རེད། སྤུ་གུ་ཁ་གྲག་ཤེས་ལ་མ་ཤེས་པའི་གནས་སྐབས་ནས་རང་སྐད་གཙོ་བོར་བྱེད་དགོས་ཡ་དེ། འགན་གཙོ་བོ་དེ་སུ་ལ་བབས་དགོས་པ་རེད་ཟེར་ན། ཕ་མ་ལ་བབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཕ་མས་ཕྲུ་གུ་གསོ་སྐྱོང་བྱེད་ཡག་གི་ལས་འགན་དེ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་ང་ཚོ་ནང་པའི་གཞུང་ལུགས་ནང་ལ། མ་ལས་དྲིན་ཆེ་བ་དང་། མ་ལས་བློ་ཐག་ཉེ་བ་ཅིག་མེད་པར་གསུངས་པ་རེད། བྱང་ཆུབ་སེམས་སྒོམ་པའི་སྐབས་ལ་ཡང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་སྒོམ་དུས་སྐབས་ལ། མར་ཤེས་དྲིན་དྲན་ཟེར་ནས། སེམས་ཅན་ཐམས་ཅད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ། སྐྱེ་བ་མང་པོ་ཞིག་ལེན་པ་ཡིན་ཙང་རང་གིས་མ་བྱས་མ་མྱོང་བ་མེད་པ་དང་། མ་བྱས་པའི་སྐབས་ལ་ཧ་ཅང་གི་དྲིན་ཆེན་པོ་ཡིན་པ། དེ་གསུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་ཕ་མ་དང་བུ་ཕྲུག་ལ་ཡང་འབྲེལ་བ་ཡོད་པ་གཅིག་པ་རེད་དེ། ཡིན་ན་ཡང་ཕ་དང་མ་གཉིས་ཀྱི་ནང་ནས་ཕྲུ་གུའི་འཚར་ལོངས་ཀྱི་བྱ་བ་ལ། མས་ཇི་ཙམ་གྱི་དཀའ་ལས་བརྒྱབ་པ་དང་ཇི་ཙམ་གྱི་འབད་རྩོལ་བྱས་པ་ནང་བཞིན་གྱི་པ་ཕས་བྱེད་དགོས་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། ཟླ་བ་དགུའི་བར་དུ་ཁོག་པའི་ནང་ཉར་ཡ་དེ་མ་གི་ལས་འགན་རེད། གཅིག་ནས་ནུ་ཞོ་ལ་བརྟེན་ནས་ལུས་ཀྱི་ཟུངས་རྒྱས་པར་བྱེད་ཡ་དེ། གྲོད་ཁོག་ནང་ལ་བསྡད་པའི་སྐབས་ལ་ཡང་མ་གི་ཟས་བཅུད་ལ་བརྟེན་ནས་ཕྲུ་གུ་དེ་འཚོ་དགོས་པ་རེད། གཅིག་ཟིན་པའི་རྗེས་ལ་ཡང་དུས་ཡུན་རིང་པོ་གཅིག་གི་བར་དུ་མ་ཡི་འོ་མ་རྐྱང་པ་ལ་བརྟེན་ནས་འཚོ་དགོས་པ་རེད། ད་ག་ནང་བཞིན་སྐད་ཀྱི་ཆ་ལ་མཚོན་པ་ཡིན་ནའི། ཕྲུ་གུ་ཚོས་སྐད་དང་པོ་སྦྱང་ཡག་དེ་ཨ་ནས་སྦྱང་གི་རེད་ཟེར་ནས། རིག་པའི་གཞུང་ལུགས་ཁ་ཤས་ལ་དེ་བཤད་ཡོད་རེད། ད་ངོ་ཐོག་སྒང་ནས་ཨ་ཨ་ཟེར་རབས་ཅིག་ཡོད་རེད་བ། བྱས་ཙང་ཨ་དང་འབྲེལ་བ་ཡོད་པའི་ངག་ཅིག་ལ། དེ་ནས་ཨ་མ་ཟེར་བྱས་ནས་ཨ་མ་ཟེར་ཡ་དེ་ཕལ་ཆེར་ད་སྨྲ་བརྗོད་ཀྱི་དང་པོའི་བཟོ་འདྲ་ཅིག་ཆགས་ཡག་གི་བཟོ་འདྲ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་། ཕྲུ་གུ་སྐད་ཆ་བཤད་ཤེས་པ་དང་། གོམ་པ་རྒྱབ་ཤེས་པ་ཅིག་གོམ་པ་རྒྱབ་ཐུབ་པ་ཅིག་མ་ཆགས་ཀྱི་བར་དུ། ཆུ་ཚོད་24ལྟ་སྐྱོང་བྱེད་མཁན་དེ་ཨ་མའི་ལས་འགན་ལ་ཆགས་བསྡད་ཡོད་རེད། རྒྱ་གར་གྱི་རིག་པའི་གཞུང་ལུགས་ནང་ན་བལྟས་པ་ཡིན་ན། སྦྲུམ་མའི་གནས་སྐབས་སུ་སྤུ་གུ་ཁོག་པ་ལ་ཡོད་པའི་སྐབས་ལ་ཡང་ཨ་མས་སློབ་སྦྱོང་བྱེད་ཡ་དང་། ཆོས་བྱེད་ཡ་དང་། ལུས་ཀྱི་འཕྲོད་བསྟེན་བྱེད་ཡ་བྱས་ཏེ་ཕྲུ་གུ་ལ་ཞེ་པོ་ཅིག་ཁྱད་པར་འགྲོ་གི་ཡོད་པ་དེ་རྒྱ་གར་རིག་གཞུང་མང་པོ་ནང་ཡོད་རེད། མ་ཧཱ་བྷ་ར་ཏ་ལྟ་བུ་ཅིག་མཚོན་པ་ཡིན་ནའི། ཨ་བྷི་མ་ནུ་ཟེར་མཁན་དེ་དམག་གི་ནང་ལ་འཁོར་ལོས་བསྐོར་བའི་ནང་ལ་ཡར་འཛུལ་ཡ་དེ། སྦྲུམ་མའི་གནས་སྐབས་སུ་པ་ཕ་གིས་ཨ་མ་ལ་ལབ་པ་དེ་གོ་བ་རེད། དེ་ནས་མར་ཐོན་སྟངས་དེ་ཨ་མ་གཉིད་ཁུག་ནས་ཨ་ནི་མ་གོ་བ་རེད། བྱས་ཙང་ཨ་བྷི་མ་ནུ་དམག་གི་ནང་ནས་ཤི་ཡ་དེ། སྦྲུམ་མའི་གནས་སྐབས་སུ་དམག་གི་བཀོད་པ་གཤག་ཡག་གི་རིག་པ་དེ། པ་ཕ་ཨ་མ་གཉིས་སྐད་ཆ་བཤད་པ་དེ་སྤུ་གུས་གོ་ནས། ད་དེ་ཚོ་གཅིག་བྱས་ན་སྒྲུང་ཡིན་གྱི་རེད། སྒྲུང་ཡིན་པ་ཡིན་ན་ཡང་དེ་ལ་གོ་རྒྱུ་ཅིག་ཡོད་རེད། བྱས་ཙང་ང་རང་ཚོ་ནང་པའི་གཞུང་ལུགས་ནང་ལོགས་ལ། སྤུ་གུ་ཁོག་པ་ལ་ཡོད་པའི་སྦྲུམ་མ་དེ་ཚོས། ཨ་ར་པ་ཙ་ལ་སོགས་པ་ཤེས་རབ་ཆེ་བའི་སྔགས་འདོན་ཡག་དང་། ཆོས་ཀྱི་སྒྲ་དེ་འདྲ་གོ་བར་བྱེད་པ་དང་། སྐུ་གསུང་ཐུགས་རྟེན་དང་གནས་རྩ་ཆེན་པོ་མཇལ་ཡག་འགྲོ་ཡག་འོ་དེ་བྱས་ཏེ། ཕྲུ་གུ་ཡག་པོ་ཡོང་ཡག་གི་རྒྱུ་རྐྱེན་གྱི་ནང་ལ་ཏན་ཏན་སླེབས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་མའི་རྒྱུན་དུ་ཅིག་གཙང་སྦྲ་བྱེད་ཡག་ང་ཚོ་བོད་ལ་ཡ། བླ་མ་ཡང་སྲིད་ར་བ་ཅིག་འཁྲུངས་ཡག་གི་རེ་བ་ཡོད་པ་ཡིན་ན། ཨ་མའི་གཙང་སྦྲ་ར་བ་བྱེད་མ་ཐུབ་པས། བླ་མའི་ཡང་སྲིད་བྱེད་ཡག་ལ་དེ་འདྲའི་གི་རེ་བ་མེད་མཁན་ཅིག་ཡིན་པ་ཡིན་ན། སྦྲུམ་མ་དེ་ཚོས་ཞེ་པོ་ཅིག་དམིགས་བསལ་གྱི་གཙང་སྦྲ་བྱེད་ཡག་ལ་སོགས་པ་དེ་འདྲའི་ཡོད་ཁུངས་བཤད་ལུགས་ནང་ལ་ཡོད་མ་རེད་པ། དེ་ཡིན་ཙང་ངེས་པར་དུ་སྦྲུམ་མའི་གནས་སྐབས་ལ་ཡ་ཕ་མའི་གཙང་སྦྲ་བྱེད་ཡག་ད་ག་ནང་བཞིན་ཕྲུ་གུ་ཤེས་རབ་ཆེན་པོ་ཡོང་ཡག་གི་ཆེད་དུ་གཟུངས་སྔགས་ལ་སོགས་པ་འདོན་ཡག་བྱིན་རྟེན་ལ་སོགས་པ་ཟ་ཡག་སྐུ་གསུང་ཐུགས་རྟེན་མཇལ་ཡག་ལ་སོགས་པ་དང་ཕྱག་མཆོད་འབུལ་བྱེད་ཡག་ལ་སོགས་པ་དེ་ཚོ་ཨ་ནི་གཟུགས་པོ་ལ་བརྡབ་གསིག་ཆེན་པོ་མི་འགྲོ་ཡག་སྦྲུམ་མའི་ཐོག་མའི་གནས་སྐབས་ལ་ཅིག་བདུན་ཕྲག་གཅིག་གཉིས་ཀྱི་གནས་སྐབས་ལ་ཨ་མས་ཆུང་ལྕག་བརྒྱབ་པ་ར་བ་དེ་འདྲས་དང་ཅིག་གི་རྩེད་མོ་རྩེ་བ་ར་བ་དེ་འདྲས་བྱས་པ་ཡིན་ན། མངལ་དུ་ཡོད་པའི་ཕྲུ་གུའི་འཚར་ལོངས་དང་ལུས་ཀྱི་བབ་ཡིག་ལ་ཡ་སྐྱོན་འགྲོ་ཡག་གི་ཉེན་ཁ་ཡོད་པ་དེ་འདྲ་ཡིན་པ་རེད། བྱས་ཙང་དགེ་རྒན་ཕ་མའི་ཚོགས་ཆུང་ཟེར་ཡ་དེ་རྒྱ་གར་ནང་ལོགས་ལ་སྔ་མོ་ནས་ཡོད་པ་ཅིག་མ་རེད། ཀྲིཤ་ན་མུར་ཏི་གིས་ཤེས་ཡོན་གྱི་ལམ་སྲོལ་དེ་དར་ར་ནས་བྱས་ནས་ཨ་ནི་དགེ་རྒན་ཕ་མ་ཚོགས་ནས་ཡང་སེ་ཡང་སེ་ད་དགེ་རྒན་ཕ་མའི་ཚོགས་ཆུང་ཟེར་ཡ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་དུས་ནས་དུས་སུ་ཚོགས་བྱས་དགེ་རྒན་གྱི་འཛིན་གྲྭའི་ནང་ལ་ཡོད་པའི་དཀའ་ངལ་དེ་བྱས་ཏེ་ཕ་མ་ལ་ཕར་བཤད། ཕ་མའི་ནང་ལ་ཡོད་པའི་ཕྲུ་གུའི་དཀའ་ངལ་དེ་བྱས་ཏེ་དགེ་རྒན་ལ་ཚུར་བཤད། དེ་ནས་དགེ་རྒན་དང་ཕ་མ་གཉིས་རུབ་ཀྱི་ཐོག་ནས་ཕྲུ་གུ་དེའི་སློབ་སྦྱོང་དང་འབྲེལ་བ་ཡོད་པའི་དཀའ་ངལ་དེ་ག་འདྲས་སེལ་དགོས་རེད་གོ་བསྡུར་བྱས་བྱས་ཨ་ནི་དེའི་ཐོག་ནས་ལམ་སྟོན་བྱེད་ཡ་དང་ཐབས་ལམ་བཙལ་ཡ་དང་། ད་རྩ་བའི་ད་དགེ་རྒན་ཕ་མའི་ཚོགས་ཆུང་ཟེར་ཡ་དམིགས་ཡུལ་གཙོ་བོ་ར་བ་དེ་རེད། ཕ་མས་རྒྱུན་དུ་ཆུ་ཚོད་24ལ་ཕྲུ་གུ་མཉམ་དུ་བསྡད་ཀྱི་ཡོད་རེད། དགེ་རྒན་གྱིས་ཉི་མའི་ནང་ལ་ཆུ་ཚོད་5་6ཅིག་ཕྲུ་གུ་མཉམ་དུ་བསྡད་ཀྱི་ཡོད་རེད། ཉི་མའི་སློབ་གྲྭ་ར་བ་ཅིག་ཆ་མཚོན་པ་ཡིན་ན། ད་གཏན་འཇགས་སློབ་གྲྭར་ཆ་མཚོན་པ་ཡིན་ན་ཡང་། ཕ་ཚབ་མ་ཚབ་ཚོས་ཕ་མས་གོ་ཆོད་པ་ར་བ་བྱས་ནས། གཏན་འཇགས་སློབ་གྲྭ་ཁག་ལ་ཡ་ཕ་ཚབ་མ་ཚབ་བཞག་ཡ་དེ་ཐོག་མ་ནས་བསམ་ཚུལ་དེ་འདྲ་རེ་ཅིག་རེད། ང་ཚོ་རྒྱ་གར་གླེ་གདོང་ལ་ཡ་གཏན་འཇགས་སློབ་གྲྭ་མང་པོ་ཚུགས་པའི་སྐབས་ལ། པོ་ལན་པོ་ལ་ཟེར་བྱས་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་བགྲེས་སོང་ཅིག་ཡོད་དེ་རྒྱལ་བ་རིན་པོ་ཆེ་ལ་ཡ་གཏན་འཇགས་སློབ་གྲྭ་ཚུགས་ན་ཡག་པོ་མི་འདུག་ ཞུས་པ་དེ་ངས་ད་ལྟ་དྲན་གྱི་འདུག་དེ་བྱས་ན་གཏན་འཇགས་སློབ་གྲྭ་ནང་ལ་བཞག་པ་ཡིན་ན་ཕ་མ་དང་ཕྲུ་གུའི་འབྲེལ་ལམ་དེ་ཆུང་འགྲོ་གི་རེད། དེ་ཡིན་ཙང་ཕྲུ་གུའི་བསམ་སྤྱོད་ཀྱི་འཚར་ལོངས་ལ་ཡང་གནོད་ཀྱི་རེད། ད་ཁོ་རང་གིས་ཞུས་པ་དེ་བདེན་པ་རེད་དེ། སྐབས་དེ་དུས་ང་ཚོ་ཕ་མ་གཞིས་ཆགས་ནས་གཏན་འཇགས་མིན་པ་བྱས། ལམ་བཟོ་དང་དེ་འདྲའི་གི་ནང་ལ་ཡོད་པའི་གནས་སྐབས་ཡིན་ཙང་། སྐབས་དེ་དུས་གཏན་འཇགས་སློབ་གྲྭ་མ་བཙུགས་རང་བཙུགས་རེད། དེ་མ་ཐབས་ལམ་གཞན་པ་གང་ཡང་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དེ་ཚོ་ཡང་དགོངས་པ་བཞེས་ནས་གཞིས་ཆགས་ཁག་ལ་ཡ་བོད་མི་གཞིས་ཆགས་པ་དང་གཞིས་ཆགས་སོ་སོའི་ནང་ལ་སློབ་གྲྭ་ཚུགས་ཡ་དེ་གལ་གནད་ཆེ་ཤོས་གྲས་ནས་བརྩིས་བྱས། གང་མགྱོགས་མགྱོགས་ཕ་མ་གཞིས་ཆགས་ལ་ཕྱིན་པ་དེ་ཚོའི་ཕྲུ་གུ་དེ་ཚོ་ཡང་གཏན་འཇགས་སློབ་གྲྭ་ནས་མར་ཕྱིན་ནས་བྱས། སྐབས་དེ་དུས་ང་ཚོའི་དྲན་ལམ་ལ་ཡ་ཕ་མ་མང་པོས་དེ་འདོད་པ་མི་བྱེད་མཁན་མང་པོ་བྱུང་སོང་། གཞིས་ཆགས་ཉིན་མོའི་སློབ་གྲྭ་ཡག་པོ་མི་འདུག་ཟེར་ཡ་རེད། དགེ་རྒན་ཡག་པོ་མི་འདུག་ཟེར་ཡ་རེད། ལ་སོགས་པ་ལ་སོགས་པ། ད་གང་ཅི་ཕྲུ་གུ་མགྱོགས་པོ་མར་ཁྲིད་མི་དགོས་པ་གཙོ་འདོན་རེ་བྱས། གང་ལྟར་ནང་མིའི་འབྲེལ་བ་ཟེར་ཡ་དེ་དང་དགེ་རྒན་དགེ་ཕྲུག་གི་འབྲེལ་བ་ཟེར་ཡ་གཉིས་པོ་དེ་འབྲེལ་ལམ་ལ་ཡ་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན་མི་འདྲ་བ་གཉིས་ཡོད་རེད། ནང་མིའི་འབྲེལ་བ་དེ་ཤ་ཁྲག་གི་འབྲེལ་བ་ཅིག་རེད། དགེ་རྒན་དགེ་ཕྲུག་གི་འབྲེལ་བ་དེ་ཆོས་དང་རིག་གནས་ཀྱི་འབྲེལ་བ་ཅིག་རེད། གཉིས་ཆ་ལ་གལ་ཆེ་བའི་འབྲེལ་བ་ཡིན་པ་དེ་གཅིག་པ་རེད། དེ་ཡིན་ན་དེ་གཅིག་པར་བྱེད་པ་རེད། དེ་འདྲ་ཡིན་ཙང་། རགས་པ་ཙམ་ཅིག་ཞུས་པ་ཡིན་ན། ང་ཚོ་བོད་ལ་ཡང་གནའ་སྔ་མོ་ནས་གནས་ཚུལ་མང་པོ་ད་ལྟ་རིག་པའི་གཞུང་ལུགས་ཀྱི་ཆ་ནས་བལྟས་པ་ཡིན་ན། ཡང་དག་པ་མ་ཡིན་པ་དང་ཏག་ཏག་མ་བསྡད་པ་དེ་འདྲའི་སྣ་ཚོགས་ཅིག་ཡོད་རེད། ཕྲུ་གུ་ཆུང་དུས་ལ་ཡ་ཕ་མ་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ། ཡོངས་གྲགས་ཀྱི་སྤྱི་བཏང་གི་སྐྱོན་ཡོད་པ་དེ་འདྲའི་ང་རང་ཚོས་ངོ་མ་འཕྲོད་པ་དེ་འདྲའི་ཅི་རིགས་ཅིག་ཡོང་སྲིད་ཀྱི་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། དང་པོ་དེ་སྐད་དེ་རེད། བོད་པ་ཅིག་ཡིན་ཕྱིན་ཆད་ལ་ཡ། ཕྲུ་གུ་དེ་ལོ་ལྔ་དྲུག་བདུན་བརྒྱད་མ་ཆགས་ཀྱི་བར་དུ་ནང་ལ་ཡ། གལ་སྲིད་སློབ་གྲྭ་ལ་སྐད་ཡིག་གཞན་པ་བསླབ་ཀྱི་ཡོད་པ་ཡིན་ན་ཡང་། ནང་མིའི་རྒྱུན་སྤྱོད་ཀྱི་སྐད་ཡིག་དེ་རང་སྐད་རང་བྱེད་ཐུབ་པ་ཡིན་ན། ད་དེ་རྒྱ་གར་ནང་ལ་ཕྲན་བུ་དཀའ་ངལ་ཆུང་བ་ཡོད་རེད་དེ། ནུབ་ཕྱོགས་ཁག་ལ་ཡ་ཞེ་པོ་ཟིན་པའི་ཕ་མ་དེ་ཚོའི་ནང་ལ་ཡང་སྐད་ཡིག་གཞན་པ་རང་བེད་སྤྱོད་བཏང་ཡ་དེ་གཙོ་ཆེ་བ་རེད་བྱས། ལྷག་པར་དུ་ཕྲུ་གུ་སློབ་གྲྭ་ཕྱིན་ནས་ནང་ལོག་ཡོང་དུས་སྐབས་ལ། སློབ་གྲྭ་ནང་བསླབ་བཞག་པའི་སྐད་ཡིག་དེ་མ་གཏོགས་རང་སྐད་བེད་སྤྱོད་མ་གཏོང་སྐབས་ལ་ཕ་མས་ཡང་སྟབས་བདེ་པོ་བྱས་ནས། གཞན་ཚོས་སྐད་ཡིག་གཞན་པ་བརྒྱབ་པ་ཡིན་ནའི་ཕ་མས་དེའི་ལན་དེ་ལ་ཡང་རང་སྐད་དེ་བརྒྱབ་ནས་དེ་བྱེད་ཐུབ་པ་ཡིན་ན། དེ་ཕ་མའི་ལས་འགན་ཆེན་པོ་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་བྱས་ཙང་སྐད་ཡིག་གི་ཐོག་ལ་ཕྲུ་གུ་ལོ་བདུན་བརྒྱད་མ་ཟིན་གྱི་བར་དུ་ནང་གི་སྐད་ཡིག་དེ་རང་སྐད་རང་དང་དེ་སྤུས་དག་པོ་ཅིག་སྤུས་དག་པོ་ཟེར་དུས་སྐབས་ལ། ཁམས་པ་ཡིན་ན་རང་རང་སོ་སོའི་ཁམས་སྐད་གང་དག་དག་དབུས་གཙང་ཡིན་ན་དབུས་གཙང་སྐད་གང་དག་དག་མདོ་སྨད་ཡིན་ན་མདོ་སྨད་ཀྱི་སྐད་སྒྲ་གདངས་བཅས་པ་གང་ག་གང་དག་དག་རེད་བྱུང་བ་ཡིན་ན། ད་ལྟ་ངས་ཞུ་ཡག་གི་ལུས་ངག་ཡིད་གསུམ་གྱི་གྲུབ་ཆ་དེ་འགལ་ཟླ་མ་འགྲོ་བ་བྱས་ནས་ཡག་པོ་བྱས་བསྡད་ཐུབ་ཡག་གི་ཕ་མའི་གནས་ཚུལ་གཙོ་བོ་རེད་དེ་རེད། གནས་ཚུལ་གཉིས་པ་གཅིག་ལ་ཡ། ཕྲུ་གུ་ཆུང་ཆུང་ཁ་གྲག་ཤེས་ལ་མ་ཤེས་ལ་ཆགས་པའི་སྐབས་ལ་ཡ། དྲི་བ་མང་པོ་ཞེ་པོ་ཅིག་གི་བསམ་བློ་ནང་ལ་འཁོར་གྱི་ཡོད་རེད། དེ་བྱིས་པའི་བློ་ཡི་ནུས་པ་གོང་དུ་འཕེལ་བའི་འགྲོས་དང་མཉམ་དུ་ལ་ཡོང་ཡ་ཅིག་རེད། ག་རེ་མཐོང་པ་ཡིན་ནའི་ག་རེ་གོ་བ་ཡིན་ནའི། ག་རེ་ཡིན་ན་གང་ཡིན་ན་ག་རེ་བྱས་ནས་ཡིན་ན་བསམ། What, why, where, how ཟེར་ཡག་གི་ད་ནུབ་ཕྱོགས་པའི་བཤད་སྟངས་བྱས་པ་ཡིན་ན། དེ་འདྲའི་སྐད་ཆ་མང་པོ་དྲིས་ཡོང་པའི་སྐབས་ལ་ཡ། ཕ་མ་དང་ སྤུན་ཀྱག་རྒན་པ་ཁ་ཤས་ཀྱིས་སུན་སྣང་ར་བ་བྱས་ནས། ད་རྒྱབ་མེད་པའི་སྐད་ཆ་དྲིས་མ་ཡོང་ཟེར་ནས་བཀག་བཞག་ཡ་དང་། ཨ་ནི་ཁ་ཤས་ལ་ཡ་ལན་ལོག་པ། ད་སྤུ་གུ་ལ་གཤིས་ཀ་སློག་ཡ་དང་མཉམ་དུ་ལ་ཡ། དངོས་ཡོད་གནས་ཚུལ་མ་ཡིན་པའི་ལན་དེ་འདྲ་བརྒྱབ་བཞག་པ་ཡིན་ན། དེ་ཕྲུ་གུའི་བསམ་བློའི་འཕེལ་རིམ་ལ་ཡ་གནོད་ཀྱི་ཡོད་རེད། སྐད་ཆ་ག་ཚོད་དྲིས་པ་ཡིན་ནའི་ལན་རྒྱབ་ཤེས་ཀྱི་ཡོད་ན། ཕ་མས་ལན་རྒྱབ་དགོས་རེད། ཕྲུ་གུ་དྲི་བ་ཁ་ཤས་ཕ་མས་དེ་མ་ཤེས་པ་ཡོང་སྲིད་པ་རེད། ཕ་མ་ཀུན་མཁྱེན་མིན་པ་ཡིན་ཙང་གང་ག་ཤེས་དགོས་པ་གང་ཡང་ཡོད་མ་རེད་པ། མ་ཤེས་པ་ཡིན་ན་འཛིན་གྲྭའི་ནང་ནས་དགེ་རྒན་ལ་དྲིས་ཟེར་ནས་གསུངས་པ་ཡིན་ནའི་རེད། རྗེས་མ་ངས་ལབ་དགོས་ཟེར་ཡ་མེད་རེད། གང་ལྟར་ཕྲུ་གུའི་དྲི་བའི་འདུན་པ་དེ། དྲི་བ་དྲི་ཡ་དང་བརྟག་དཔྱད་བྱེད་ཡ་གི་འདུན་པ་དེ་མགོ་ལྕགས་མ་གཞུ་བ་བྱས་ནས་གསོ་སྐྱོང་བྱེད་དགོས་ཡ་དང་དེ་བས་གནས་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ། ཕ་མའི་ལས་འགན་གཙོ་བོ་རེད་ཅེས་རེད། ད་ག་ནང་བཞིན་ཕ་མ་དང་བུ་ཕྲུག་ནང་མི་དང་བུ་ཕྲུག་སྐད་ཆ་བཤད་པའི་སྐབས་ལ་ཡ་སྤུ་གུ་ཆུང་ཆུང་ཚོ་མཉམ་དུ་ལ། ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་ནང་ལོགས་ལ་བདེན་པ་མ་ཡིན་པ་བཤད་ཡག་གི་ལམ་སྲོལ་དེ་འདྲ་ཡོད་རེད། སྤུ་གུ་ལ་ཞེད་སྣང་སྐུལ་ཡག་གི་བཟོ་འདྲ་དེ་འདྲ། ཨོ་སྐད་མ་རྒྱབ་མ་གཏོགས་རྡུང་གྲི་སླེབས་ཡོང་གི་རེད་ད་ཟེར་རེད། ཨ་ནི་སྲིན་པོ་ཡོང་ནས་ཁྱེར་འགྲོ་གི་རེད་ད་ཟེར་ཡག་གི་བཟོ་འདྲ། ཨོ་དེ་འདྲས་ཀྱི་ལམ་སྲོལ་གྲོང་གསེབ་ནང་ལ་དེ་ཚོ་རིག་པའི་གཞུང་ལུགས་བཏོན་པ་ཡིན་ན། ཕྲུ་གུ་འཚར་ལོངས་ལ་ཕན་ཡག་རེད་མི་འདུག་ག་ག་དུས་ཡིན་ནའི་ཕྲུ་གུ་ལ་ཡ་ཞེད་སྣང་མི་ཡོང་ཡག་གི་དངངས་སྐྲག་མི་ཡོང་ཡག་གི་ཐབས་ཤེས་དེ་ཕ་མའི་ལས་འགན་རེད། དངངས་སྐྲག་བྱུང་པ་ཡིན་ན་ཡང་ཕ་མས་དེ་སྲུང་སྐྱོབ་བྱས་ནས་ཞེད་དགོས་མ་རེད། ང་ཡོད་རེད་ཟེར་ནས། ག་རེ་ཡོང་པ་ཡིན་ནའི་ཞེད་དགོས་མ་རེད་ཟེར། འཇིགས་སྣང་མི་བྱེད་ཡག་གི་གནས་ཚུལ་དེ་ཕ་མའི་ལས་འགན་རབ་ཅིག་རེད། དེ་ནས་གནས་ཚུལ་གཞན་པ་གཅིག་ལ་ཡ་ཧ་ཅང་གལ་ཆེན་པོ་ཞིག་དེ་ང་ཚོ་ཕ་མ་ཚོས་ཕ་མ་དང་དགེ་རྒན་གཉིས་ཆར་གྱི་ཐོག་ནས་དཀའ་ངལ་ཡོང་ཡག་ཅིག་ག་རེ་རེད་ཟེར་ན། ཕྲུ་གུའི་རང་བཞིན་གྱི་འདུན་པ་དང་རིག་རྩལ་ག་རེ་ཡིན་པ་དེ་ཤེས་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ང་རང་ཚོ་སྤྱི་ཚོགས་བཞག་ནས། ད་ད་རེས་སང་ཉིན་ང་ཚོས་བྱས་ན་ཡར་རྒྱས་ངོས་ལེན་གྱི་ཡོད་མ་རེད་དེ། ཡར་རྒྱས་ཕྱིན་ཟིན་པའི་ཡུལ་ལུང་དུ་གྲགས་པ་ཨ་མི་རི་ཀ་དང་ཡུ་རོབ་ཀྱི་ལུང་པ་དེ་ཚོའི་ནང་ལོགས་ལ་ཕ་མ་དང་དགེ་རྒན་གཉིས་ཆ་གིས་སྤུ་གུའི་རང་བཞིན་གྱི་ནུས་པ་དང་དོ་སྣང་ག་རེ་ཡིན་པ་དེ་རྩད་མ་ཆོད་པ་བྱས། ག་རེ་ཐོག་ལ་ཨིན་ཊ་རེ་སི་ཊི་ཡོད་པ། ག་རེ་ཐོག་ལ་ཡ་ཁོ་རང་གི་གཅིག་གི་པོ་ཊེན་ཤལ་ཡོད་པ་དེ། ནུས་པ་ཡོད་པ་དེ། རྗེས་མ་འཚར་ལོངས་བྱས་ནས་སྙན་ངག་པ་ཞིག་ཆགས་ཀྱི་རེད། གླུ་གཞས་གཏོང་མཁན་ཆགས་ཀྱི་རེད། རོལ་མོ་མཁན་ཞིག་ཆགས་ཀྱི་རེད། བཟོ་སྐྲུན་མཁན་ཞིག་ཆགས་ཀྱི་རེད། ཆབ་སྲིད་ཀྱི་འགོ་ཁྲིད་བྱེད་མཁན་ཞིག་ཆགས་ཀྱི་རེད། ཆོས་བྱེད་མཁན་ཞིག་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད། དེ་ཡིས་ཁ་གྲག་ཤེས་ཙམ་ནས་ཁོ་རང་ཚོའི་དེ་འདུན་པ་དེ་བརྟག་དཔྱད་བྱས། ཨ་ནི་དེའི་ཐོག་ལ་དགེ་རྒན་དང་ཕ་མ་མཉམ་རུབ་ཀྱི་ཐོག་ནས། ད་ང་རང་ཚོ་ལ་དེ་འདྲའི་གི་མཐུན་རྐྱེན་ཡོད་མ་རེད་དེ། མཐུན་རྐྱེན་ཡོད་པ་ཡིན་ན། ཕྲུ་གུ་རང་རང་སོ་སོའི་རིག་རྩལ་དང་ནུས་པ་ག་རེ་ཡོད་པ་དེ་ཡར་རྒྱས་བཏང་ཡག་གི་ཐོག་ལ་མཐུན་འགྱུར་སྤྲད་ཐུབ་པ་ཡིན་ན་ཡག་པོ་ཡོང་ཡག་ཅིག་རེད། ཨ་ནི་ད་ག་ནང་བཞིན་ཕྲུ་གུ་དང་མཉམ་དུ་ལ་ནང་ལ་ཤེས་པའི་སྐབས་ལ་ཡ། ལྷག་པར་དུ་ཕྲུ་གུ་གཅིག་གི་ལོ་11་12་མན་ཆད་ཀྱི་ཆུང་བ་བྱས་ཏེ་མཉམ་དུ་ལ་བཤད་པའི་སྐབས་ལ། ཕ་མའི་ངོས་ནས་སྐྱག་རྫུན་མ་བཤད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཕ་མས་མི་གཞན་པ་ལ་སྐྱག་རྫུན་བཤད་དགོས་ཡ་གི་དེ་འདྲ་ཆགས་པ་ཡིན་ན་ཡང་། ཕྲུ་གུ་མདུན་ལ་བཤད་མི་དགོས་ཡ་དང་། ཕྲུ་གུ་དེ་མ་མཐོང་ཡ་དང་། ཕྲུ་གུ་དེ་རྫུན་ཁོག་མི་བརྡོལ་ཡ། གང་ཅི་ཕ་མས་རྫུན་བཤད་པ་ཅིག་ཡང་མིན་ན་གནས་ཚུལ་གང་ཡང་རུང་བ་ཅིག་སྦས་པ་ཅིག་ཕྲུ་གུ་མཐོང་བ་ཡིན་ན། དེ་ཕྲུ་གུ་བསམ་བློ་ནང་ལ་བག་ཆགས་ངན་པ་དང་། སྐྱག་རྫུན་བཤད་ནས་སྐྱོན་ཡོད་ས་མ་རེད་བསམ་པའི། འཚར་ལོངས་བྱུང་བའི་མིའི་རང་བཞིན་གྱི་ཐོག་ནས་བདེན་པ་བདེན་ཐུག་མ་གཏོགས་སྐྱག་རྫུན་མི་བཤད་ཡག་གི་ རང་གཤིས་ཡོད་པ་ཅིག་བཟོ་ཡག་ལ་ཡ་སྤུ་གུ་ཆུང་ཆུང་གནས་སྐབས་ལ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་ཙང་ཕ་མ་དེ་ཚོས་རང་གི་སྤྱོད་པ་ལ་ཡ་བཟང་སྤྱོད་དང་མ་མཐུན་པའི་སྤྱོད་པ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ཕྲུ་གུ་མདུན་ལ་བྱེད་མ་དགོས་པ་གཙོ་འདོན་ཅིག་དང་། གལ་སྲིད་ཕྲུ་གུ་དེ་མཐོང་པ་ཡིན་ནའི་དེ་ངའི་ནོར་འཁྲུལ་རེད། ཡག་པོ་མ་རེད། ཁྱེད་རང་དེ་ལ་དཔེ་ལྟ་རྒྱུ་ཡོད་མ་རེད་ད་ཟེར་ནས་ལམ་སང་ཐད་ཀར་བསླབ་བྱ་རྒྱབ་ཐུབ་པ་ཅིག་དགོས་ཡ་དེ་དགེ་རྒན་དང་ཕ་མ་གཉིས་ཀའི་ལས་འགན་ཆགས་དགོས་པ་རེད། དེ་མིན་པ་ཡིན་ན་ཨ་ནི་དགེ་རྒན་ཕ་མའི་ལས་འགན་དེ་མ་འགྲུབ་པ་ཆགས་འགྲོ་བ་རེད། ཕ་མས་སྤུ་གུ་ལ་བཟང་སྤྱོད་ཀྱི་བློ་སྟོན་བྱེད་པའི་སྐབས་ལ་བཟང་སྤྱོད་དེ་རང་གི་ཉམས་ལེན་ལ་མེད་པ་ཡིན་ན་ནི་སློབ་སྟོན་དེ་ཚིག་ཙམ་ཅིག་རེད་མ་གཏོགས་དེ་དོན་ཕན་ཡོང་ཡག་གི་རེ་བ་རྒྱག་ཡག་ཁག་པོ་རེད། ཁྱེད་རང་ཚོ་མང་ཆེ་གིས་གྷན་དྷི་གི་རྣམ་ཐར་དེ་ཤེས་ཀྱི་ཡོད་ཀྱི་རེད། དེ་དངོས་ཡོད་དངོས་བྱུང་གི་གནས་སྟངས་རེད། སྒྲུང་མ་རེད། སི་ཝ་གྷ་རམ་ལ་བཞུགས་པའི་སྐབས་ལ་ཡ། སི་ཝ་གྷ་རམ་ཕར་ཟེར་གྲོང་གསེབ་ཅིག་ཡོད་རེད། དེ་ནང་ན་སྤུ་གུ་ལོ་བདུན་བརྒྱད་བྱས་པ་ཅིག་གིས་བུ་རམ་མང་པོ་ཞེ་པོ་ཅིག་ཟས་ནས་ཨ་ནི་དེ་ནད་པ་ཆགས། སོ་རུལ། དཀའ་ལས་ཞེ་པོ་བྱུང་། ཨ་ནི་ག་ཚོད་ཕ་མས་ཅིག་ལབ་ན་ཡང་མ་ཉན། བརྡུངས་ན་ཡང་མ་ཉན། བུ་རམ་ཟ་བསྡད་མཁན་ཅིག་ཁོ་ཚོ་མི་གཞན་པ་ཅིག་གིས་བསམ་འཆར་བཏང་ནས། ཁྱེད་རང་ཚོ་འདི་ཕ་སི་ལ་བ་པུ་བཞུགས་ཡོད་རེད་པ། གྷན་དྷི་ལ་བ་པུ་བ་པུ་ཟེར་བ་རེད་པ། བ་པུ་ལ་ཡ་བསླབ་བྱ་གནང་རོགས་གནང་ཞུས་པ་ཡིན་ན་བ་པུའི་རྩ་ལ་སྤུ་གུ་ཚོས་ཤ་ཉན་གྱི་རེད། བྱས་ནས་ནི། ཨ་མ་དེས་སྤུ་གུ་དེ་ཁྲིད་ནས་གྷན་དྷི་རྩར་ཕྱིན་རྗེས། འདི་བུ་རམ་ཟ་ནས་ཁྱོན་ནས་གླགས་ཁེལ་གྱི་མི་འདུག་སྨན་པས་བུ་རམ་ཟ་རྒྱུ་ཡོད་མ་རེད་ཟེར་ལབ་ནས་འདི་དཔེ་གླགས་ཁེལ་མི་འདུག་རྐུ་མ་བརྐུས་དེ་གར་བྱུང་མ་བྱུང་བྱས་ནས་བུ་རམ་ཟ་བསྡད་ཀྱི་འདུག་དེ་བསླབ་བྱ་ཞིག་གནང་རོགས་གནང་ཟེར། གྷན་དྷིས་འགྲིག་རེད་འགྲིག་རེད། ངས་བསླབ་བྱ་རྒྱག་དགོས། བདུན་ཕྲག་རྗེས་མ་ཁྲིད་ཤོག་ཨ་ཟེར། བདུན་ཕྲག་རྗེས་མ་ཁྲིད་ནས་འགྲོ་དུས་སྐབས་ལ་ཡ་གྷན་དྷི་གིས་སྤུ་གུ་དེ་ལ་བྱམས་པོ་བྱས་ནས་བུ་རམ་ཟ་ན་ཡག་པོ་ཡོད་མ་རེད་ད། བུ་རམ་མ་ཟ་ཨ་ཟེར། གསུངས་པ་ཡིན་པ་རེད། ཨ་མ་དེས་ཡ་མཚན་ནས་ད་ག་རང་གསུང་ཡ་ཡིན་ན་ཁ་སང་ང་ཡོང་དུས་སྒང་ལ་མ་གསུངས་པ་བྱས། བདུན་ཕྲག་གཅིག་གི་རྗེས་ལ་ག་རེ་བྱས་ནས་ང་ཚོ་ཐག་རིང་པོ་ནས་གོམ་པ་རྒྱག་ཡོང་དགོས་རེད། བདུན་ཕྲག་གཅིག་གི་རྗེས་ལ་ག་རེ་བྱས་ནས། དེ་ཉིན་མོ་དེ་ང་ཡང་བུ་རམ་ཟ་གི་ཡོད། བྱས་ཙང་ངས་ལབ་པ་ག་རེ་ཕན་གྱི་རེད། ཁྱེད་རང་སླེབས་པ་དེ་ནས་བྱས་ནས་ངས་བུ་རམ་བཅད་པ་ཡིན། ད་ད་རེས་ངས་འདི་ལ་བསླབ་བྱ་རྒྱག་ཡག་གི། ང་ལ་ཡ་ཚུལ་ཁྲིམས་ཀྱི་ཆ་ནས་བཟང་སྤྱོད་ཀྱི་ཆ་ནས་ནུས་པ་དང་ཐོབ་ཐང་དེ་ཡོད་རེད། དེ་ཡིན་ཙང་ད་ཟ་གི་མ་རེད། སྤུ་གུ་དེ་གས་ལམ་སང་ཉན་བྱས། ད་ག་ནང་བཞིན་སྐབས་རེ་ཕྲུ་གུའི་བསམ་བློ་ལ་ཡ། བརྟག་དཔྱད་མ་བྱས་པ་བྱས་ནས། ཡིན་ཤག་ཤག་གིས་ད་འགྲིག་གི་མི་འདུག་ཟེར་བྱས་ནས། ལབ་ཡག་དེ། བྱིས་པ་གསོ་སྐྱོང་བྱེད་ཡག་གི་གནས་སྟངས་ཅིག་རེད་མི་འདུག་སྤུ་གུ་ཚོས་རྒྱུ་མཚན་ཡོད་དང་རེད། རྒྱུ་མཚན་མེད་ནའི་འདྲ། བསམ་བློ་རབ་ཅིག་འཁྱེར་ནས་ཡོང་དུས་སྐབས་ལ། ནཱ་རེན་དྲ་དེ་སཱའི་ཟེར་དེ། མ་ཧཱ་དེ་བི་དེ་སཱའི་གྷན་དྷི་གི་སྐུ་སྒེར་དྲུང་ཆེ་གི་བུ་རེད། ད་ང་ཚོ་རྒྱུན་རིང་པོ་མཉམ་དུ་ཤེས་པ་རེད། ཁོང་སྤུ་གུ་ཆུང་ཆུང་སྐབས་སློབ་གྲྭ་འགྲོ་བྱས། དེ་ནས་ཉི་མ་གཅིག་སློབ་གྲྭ་འགྲོ་གི་མེད། སློབ་གྲྭ་འགྲོ་གི་མེད་ཟེར་ལབ་དུས་སྐབས་ལ་ནི་སློབ་གྲྭ་མ་འགྲོ་ནས་ག་འདྲས་སེ་འགྲིག་གི་རེད། བ་པུ་དགོངས་པ་ཚོམ་གི་རེད་ཟེར་ནས། བ་པུ་དགོངས་པ་ཚོམ་གི་མ་རེད། བ་པུ་ལ་ང་འགྲོ་གི་མི་འདུག་ཟེར་ལབ་ཤོག་ཟེར། དེ་མ་ཧཱ་དེ་བི་དེ་སཱའི་གིས་དེ་ངས་ལབ་གི་མེད། ཁྱེད་རང་ཡི་གེ་བྲིས་ཤོག་ཟེར་བ་པུ་ལ་ཡ། ཁོ་རང་གིས་ཡི་གེ་བྲིས་ནས་ང་དེ་ནས་སློབ་གྲྭ་འགྲོ་གི་མེད། སང་ཉིན་ནས་སློབ་གྲྭ་འགྲོ་གི་མེད། ང་སློབ་གྲྭ་འགྲོ་གི་མེད། པ་ཕ་གིས་སློབ་གྲྭ་འགྲོ་དགོས་ཟེར་ནས་ཞེ་དྲག་ཨུ་ཚུགས་བྱེད་ཀྱི་འདུག་ང་སློབ་གྲྭ་འགྲོ་གི་མེད། བྱས་ནས་གྷན་དྷི་ལ་ཡི་གེ་བྲིས་པའི་སྐབས་ལ་ཡ། གྷན་དྷི་གིས་དེ་སྒང་ལ་ཤ་བཱ་ཤ་ཟེར་ནས་བྲིས་བྱས་མར་ཀློག་པ་རེད། སྤུ་གུ་དེ་འདྲ་ཤ་བཱ་ཤ་ཟེར་ནས། ཨ་ནི་མ་ཧཱ་དེ་བི་གིས་ད་དེ་འདྲ་ག་རེ་ཡིན། སྤུ་གུ་སློབ་གྲྭ་མ་ཕྱིན་པ་ཡིན་ད་དཔེ་འཕྲོ་བརླག་འགྲོ་གི་རེད། སྐད་ཅིག་མ་རེད། སང་ཉིན་ང་ཚོ་ཚོགས་འདུ་ཚོགས་དགོས་ཟེར། དེ་སྤུ་གུ་དེ་དང་མ་ཧཱ་དེ་བི་པ་ཕ་དང་དེ་མ་ཡིན་པའི་ཁོ་ཚོ་ཤཱན་ཏི་ནི་ཀེ་ཏན་ནས་ཡོང་མཁན་ཤྲི་ལང་ཀ་གི་མི་ཅིག་ཁོ་ཚོ་ཚོགས་འདུ་བྱས་པ། ཨ་ནི་ནཱ་རེན་དེ་སཱའི་ལ་དྲིས་བྱས་ག་རེ་བྱས་ནས་སློབ་གྲྭ་འགྲོ་གི་མེད་པ་ཟེར། ཁོ་རང་གིས་སློབ་གྲྭ་མི་འགྲོ་བའི་རྒྱུ་མཚན་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ལ་དཀའ་རྙོག་ག་རེ་ཡོད་པ། དགེ་རྒན་དགེ་ཕྲུག་འབྲེལ་བའི་ཐོག་ལ་དཀའ་རྙོག་ག་རེ་ཡོད་པ། འོ་འདི་ཚོ་མང་པོ་ཅིག་ཞུས་བྱས། དེ་ནས་བྱས་ནས་ནཱ་ཝ་ཏཱ་ལིན་ཟེར་ཡག་གི་ཤེས་ཡོན་སྲིད་བྱུས་གསར་པ་དེ་ ནཱ་ར་ཡན་དེ་ས་གི་སློབ་གྲྭ་འགྲོ་གི་མེད་ཟེར་ལབ་པ་དེ་ལ་བརྟེན་ནས་བྱུང་བ་རེད། ད་ད་རེས་སང་ཉིན་ནའོ་ཏཱ་ལིན་ད་ཕལ་ཆེར་རྫོགས་པའི་བཟོ་འདྲ་ཅིག་རེད་མ་གཏོགས། དགའ་ལྡན་ཞལ་བཞུགས་པའི་སྐབས་ལ་ཡ་ནའོ་ཏཱ་ལིན་ཁྱབ་ཆེན་པོ་རེད། དེ་འདྲ་ཡིན་ཙང་ཕྲུ་གུའི་བསམ་ཚུལ་ལ་ཡ་མཐའ་གཅིག་ཏུ་ཕྲུ་གུའི་བསམ་ཚུལ་ཡིན་པ་ལ་ཆ་བཞག་ནས་དེ་ལ་བརྟག་དཔྱད་བྱེད་མི་དགོས་ཡ་དང་ངེས་པ་མེད་པ་རབ་ཅིག་བཟུང་ཡ་དེ་ཏོག་ཙམ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ད་དེ་འདྲའི་འགྲིག་གི་མེད་པ་དེ་རིག་པའི་གཞུང་ལུགས་མང་པོ་ནང་ན་གསལ་གྱི་ཡོད་རེད། ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ་ཡ་ནའོ་ཏཱ་ལིན་གྱི་ཤེས་ཡོན་སྲིད་བྱུས་དང་ཨ་ར་བིན་དུ་ཨ་ཤི་རམ་གྱི་དེ་ཚོ་ང་ཚོས་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱས་ནས་ཤེས་ཡོན་ངོ་བོ་དང་ཤེས་ཡོན་གྱི་དམིགས་ཡུལ་དེ་ཚོ་ནང་ལ་གང་ཐུབ་ཐུབ་བཞག་ཡོད་རེད། ད་ད་ལྟ་ཟླ་ཉིན་2020ལ་རྒྱ་གར་གྱི་ཤེས་ཡོན་སློབ་སྦྱོང་གསར་པ་ཅིག་སྲིད་བྱུས་གསར་པ་ཅིག་སླེབས་ཡོད་རེད། National New Education Policy 2020ཟེར་ཅིག་དེའི་ནང་ལོགས་ལ་མེ་ཀོ་ལེ་གི་བསམ་ཚུལ་ཡོངས་སུ་རྫོགས་པ་ཅིག་མེད་པ་བཟོ་ཐུབ་ཡོད་མ་རེད། རྒྱ་གར་རང་བཙན་ཐོབ་ནས་ལོ་75འགྲོ་གི་ཡོད་རེད་དེ། ད་ལྟ་ཡང་ཤེས་ཡོན་གྱི་ཆ་ནས་སྐད་ཡིག་གི་ཆ་ནས་རང་བཙན་མ་ཐོབ་པ་དེ་གཅིག་པ་རེད། རཱ་དྷ་ཀི་ཤན་ཀོ་མི་ཤན་ནས་བཟུང་སྟེ་རཱ་མ་མུར་ཐི་ཀོ་མི་ཤན་གྱི་བར་དུ་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་ཀོ་མི་ཤན་བདུན་ཡིན་ན་ཅིག་ཚུགས་པ་རེད། གང་ག་ལོ་ཆུ་ལ་མཛུབ་གུ་བཙུགས་པ་དེ་གཅིག་པ་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་2000ཟེར་ཡ་2020ཟེར་ཡ་དེ་ནང་ལོགས་ལ་དམིགས་བསལ་གྱི་གསར་པ་གང་ཡང་ཡོད་མ་རེད་དེ། ད་མཐོ་རིམ་སློབ་སྦྱོང་ཡུལ་སྐད་ལ་བྱེད་ཡག་གི་ལམ་ཁ་ཅིག་བཟོས་ཡོད་རེད། ཡིན་ན་ཡང་དེ་ག་དུས་ལག་ལེན་བསྟར་ཐུབ་ཡོད་མེད་དེ་བཤད་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ག་ལ་ཡ་ད་དུས་ཚོད་ཀྱི་ཆ་ནས་མདོར་བསྡུས་ནས་ཞུས་པ་ཡིན་ན། ད་ལྟའི་འཇིག་རྟེན་ས་ཡི་གོ་ལ་འདིའི་ཐོག་ལ་ཡ་འགྲོ་བཞིན་པའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ལ་བལྟས་པ་ཡིན་ན། ཧ་ཅང་གི་གཉན་འཕྲང་ཆེ་བའི་དུས་ཚོད་ཅིག་ལ་སླེབས་ཡོད་པ་དེ་གསལ་པོ་ཞེ་དྲག་རེད། འཇིག་རྟེན་ཁྱོན་ཡོངས་རྫོགས་དེ་ཚོང་དཔོན་ཁ་ཤས་ཤིག་གིས་དབང་བསྒྱུར་འགྲོ་གི་ཡོད་རེད། ད་དེ་རྒྱལ་ཁབ་རེ་གཉིས་དང་མི་རིགས་རེ་གཉིས་སྐད་ཆ་མ་རེད། མ་རྩའི་རིང་ལུགས་ཟིན་མཁན་གྱི་ཨ་མི་རི་ཀ་ནས་བཟུང་སྟེ། སྤྱི་ཚོགས་རིང་ལུགས་ད་ཡོད་མ་རེད་དེ། སྤྱི་ཚོགས་རིང་ལུགས་ཀྱི་མིང་ཙམ་ལ་གནས་མཁན་གྱི་ར་ཤི་ཡ་ནས་བཟུང་སྟེ་ག་པར་བལྟས་པ་ཡིན་ནའི་ཚང་མ་ལོ། སྔོན་མ་མི་གཅིག་གིས་དེབ་ཅིག་བྲིས་ཡོད་རེད། When the Corporates Rule the World ཟེར་ཡ་ཅིག Corporation, Multinational Corporation དེ་ཚོས་འཇིག་རྟེན་སྐྱོང་བའི་སྐབས་ལ་ཟེར། ད་དེ་ད་ལྟ་དངོས་སུ་སླེབས་བསྡད་པ་རེད། དེའི་སྐབས་ལ་ཡ་ང་རང་ཚོ་ལྟ་བུའི་གྲངས་ཉུང་མི་རིགས་ཅིག་ང་རང་ཚོ་ལྟ་བུའི་གྲངས་ཉུང་གི་མི་རིགས་ཀྱིས་བེད་སྤྱོད་བྱེད་པའི་སྐད་ཡིག་ཅིག་ང་རང་ཚོ་ལྟ་བུའི་གྲངས་ཉུང་མི་རིགས་ཀྱིས་བེད་སྤྱོད་བྱེད་པའི་ཤེས་ཡོན་ཅིག་རྒྱུན་འཛིན་ཐུབ་པ་བྱེད་དགོས་ཡ་ལ། ཀླན་ཀ་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཧ་ཅང་མང་པོ་ཡོད་པ་དང་། དེ་ཚོ་མང་ཆེ་བ་ཅིག་ང་ཚོས་ཀླན་ཀ་ཡིན་པ་མ་ཤེས་པ་བྱས་ནས་སྣང་མེད་ལ་འགྲོ་ཡ་གི་ཉེན་ཁ་ཡོད་པའི་གོ་སྐབས་ཤིག་ལ་སླེབས་ཡོད་རེད། བྱས་ཙང་གང་ལྟར་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་དཀའ་རྙོག་འདི་ཤེས་དགོས་ཡ་ཅིག་དང་། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་དཀའ་རྙོག་འདིའི་ནང་ནས་ང་རང་ཚོ་བོད་པའི་དཀའ་རྙོག་འདི་ག་རེ་རེད། ངོ་བོ་ག་རེ་རེད། རྒྱུ་རྐྱེན་ག་རེ་ནས་བྱུང་བ་རེད། ག་འདྲས་སེ་གདོང་ལེན་བྱེད་དགོས་རེད། ང་ཚོས་གདོང་ལེན་བྱེད་སྟངས་དེ་ལོ་བརྒྱ་ཕྲག་ཁ་ཤས་ཀྱི་འཆར་གཞི་བསྒྲིགས་ནས་གདོང་ལེན་བྱེད་དགོས་པ་ཅིག་རེད་མ་གཏོགས། སང་ཉིན་གནངས་ཉིན་ལོ་ཁ་ཤས་ཀྱི་རྗེས་ལ་ང་ཚོ་དཀའ་རྙོག་འདི་སངས་ཀྱི་རེད་ཟེར་ཡག་གི་གནས་བབ་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། དེ་ཡིན་ཙང་ང་རང་ཚོའི་སྙིང་ལ་རུས་པ་བཅུག་ནས། ལྷག་པར་དུ་ན་གཞོན་གྱི་རིགས་དེ་བྱས་དེ་གི་སྙིང་ལ་རུས་པ་བཅུག་བྱས། གང་ལྟར་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་སྐྱིད་སྒྲུབ་པ་ལ་མེད་དུ་མི་རུང་བའི་སྟོན་པ་བདེ་བར་གཤེགས་པའི་ ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ལུགས་ཀྱི་གནས་སྟངས་དེ་བྱས་ཏེ། འཛིན་སྐྱོང་བྱེད་ཡ་དེ་ང་ཚོ་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་Universal Responsibility གསུང་ཡ་དེ་ང་ཚོའི་ལས་འགན་དེ་རེད། ང་ཚོ་ཐོབ་ཐང་རྩོད་ཡ་ལ་སེམས་ཁྲལ་བྱེད་དགོས་མ་རེད། ཞོགས་པ་ཡིན་ནའི་དེ་འདྲ་རེ་ཞིག་རེད། ཐོབ་པ་ཡིན་ནའི་དེ་འདྲ་རེ་ཞིག་རེད། ཚེ་འདི་གང་གི་བྱ་བ་ཅིག་རེད། ང་ཚོའི་ལས་འགན་དེ་མ་འགྲུབ་པ་ཞིག་ཤོར་བ་ཡིན་ན། ཨ་ནི་ང་ཚོའི་མི་ཚེ་དེ་གོ་མ་ཆོད་པ་རེད། ང་རང་ཚོའི་མི་རབས་གསར་པ་དེ་ཚོ་ལ་མི་ཚེ་གོ་མ་ཆོད་པ་ཅིག་བཟོ་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་ཚང་མས་ཐུགས་སྣང་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་གོང་མ་ང་རང་གི་མིང་ལ་བསྟན་འཛིན་པད་མ་ཡིན། ཨ་ནི་ཕྲུ་གུ་གསུམ་གྱི་ཨ་མ་ཅིག་ཆགས་བསྡད་ཡོད། ད་ལྟའི་ཆ་ལ་ཤེས་རིག་ལས་ཁུངས་ལ་ལས་ཀ་བྱེད་བསྡད་ཡོད། ཨ་ནི་རིན་པོ་ཆེ་མཆོག་བཀའ་འདྲི་ཞུ་ཡས་དེ། ད་གིན་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བ་ནང་བཞིན་རེད། ང་ཚོ་ཕ་མའི་འོས་འགན། ད་ཤེས་ཡོན་སྲིད་བྱུས་གོང་དུ་བཞེས་སོང་། འོས་འགན་གལ་ཆེ་ཤོས་དེ་ཨ་ནི་ཕྲུ་གུ་ཚོ་ལ་སོ་སོའི་གི་རང་སྐད་ཐོག་ནས་གསོ་སྐྱོང་གནང་ཡ་དེ་གནད་འགག་ཆེ་ཤོས་རེད་གསུངས་པ་ནང་བཞིན། ད་ང་ཚོ་གཞི་རིམ་མི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡང་ཨ་ནི་ཕྲུ་གུ་འཛིན་གྲྭ་གསུམ་པ་བར་དུ། སྐྱེས་ནས་ཅིག་འཛིན་གྲྭ་གསུམ་པ་བར་དུ་ཨ་ནི་ང་ཚོའི་སྐད་ཡིག་གཞན་བསླབ་པའི་ད་ཕར་བཞག་ནས་དེ་གི་སྐད་ཡིག་གཞན་གྱི་གཞས་ཚིག་གི་གནས་པའི་ཚིགས་བཅད་མ་གོ་ཡ་གཙོ་འདོན་བྱེད་དགོས་རེད་ཟེར་ནས་ལམ་སྟོན་གནང་བ་དཔེ་ཤེས་ཡོན་སྲིད་བྱུས་ནང་ལ་གསལ་པོ་གསུངས་ཡོད་རེད། ད་2017་18་བར་དུ་ང་ཚོ་ཕྲུ་གུ་དེ་ཚོ་གསོ་སྐྱོང་བྱེད་དུས་སྒང་ལ་ང་ཚོའི་ཕ་མའི་ངོས་ནས་ཁྱིམ་ཚང་ངོས་ནས་ནང་ལ་ཅིག་ཁོར་ཡུག་ཅིག་བསྐྲུན་པ་ཡིན་ན་ཡང་ཏོག་ཙམ་སྟབས་བདེ་པོ་དང་། བྱེད་ཐུབ་ཡ་ཅིག་འདུག་ཁ་སང་ང་རང་ཕྲུ་གུ་གསུམ་གྱི་ཨ་མ་ཅིག་ཡིན་པའི་ཆ་ནས་དེ་ཡིན། ད་2019་20་ནས་བཟུང་བྱས་ནས་ཨ་ནི་ད་བོད་པའི་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་ག་པར་ཡིན་ནའི་ཅིག་ཁ་པར་དང་དྲ་རྒྱ་གི་མཐུན་རྐྱེན་དེ་རྦད་བོད་དུ་ཞེ་པོ་ཕྱིན་དུས་སྒང་ལ་ད་ད་ལྟའི་ཆ་ལ་ང་ཚོའི་གི་ད་གཡས་གཡོན་ག་པ་ལ་བལྟས་ན་ཡང་ཕྲུ་གུ་ཆུང་ཆུང་ནས་རྦད་ཁ་པར་ཡོད་པ་ཞིག་ཁ་པར་ནང་ལོགས་ལ་ལྟད་མོ་ལྟ་ཡ་རིགས་ཀྱང་ཚང་མ་ད་དབྱིན་ཇི་དང་ད་ལུང་པ་གཞན་གྱི་དེ་འདྲ་ཅིག་ཆགས་ཡོད་དུས་སྒང་ལ་ད་ང་ཚོ་ཤེས་ཡོན་སྲིད་བྱུས་གོང་དུ་ཞུས་སོང་། ད་ལྟ་རིན་པོ་ཆེ་མཆོག་གིས་འདིའི་རྒྱབ་ལྗོངས་ལྟ་གྲུབ་དེ་གསལ་ཞིང་གསལ་བ་འགྲེལ་བཤད་བསྐྱོན་གནང་སོང་། ད་དེ་གནད་འགག་ཡིན་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་དེང་སང་གི་ང་རང་ཚོའི་ད་ཁྱིམ་ཚང་ཕ་མ་ཚོ་ལ་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ང་ཚོའི་ཕྲུ་གུ་ཚོ་མ་སྐད་རང་གི་ཐོག་ནས་གསོ་སྐྱོང་བྱེད་སྟངས་ག་འདྲས་ཅིག་བྱེད་དགོས་ཡོད་མེད་རིན་པོ་ཆེ་མཆོག་ནས་ལམ་སྟོན་ཅིག་གནང་རོགས་གནང་། དེ་གཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་རིན་པོ་ཆེ་མཆོག་ནས་ད་གིན་ཕ་མའི་འོས་འགན་ནང་ལོགས་ནས་ད་ང་ཚོའི་ཕྲུ་གུའི་གི་ཨ་ནི་འདུན་མ། ཕྲུ་གུའི་གི་དབྱིངས་ནུས་པ། རང་བཞིན་དེ་ཚོ་དེ་ང་ཚོས་ཤེས་པ་བྱས་ཏེ་ང་ཚོའི་གི་ལས་འགན་ཅིག་རེད་གསུངས་པ་རེད། ད་དེ་སྒང་ལ་ཡང་དཀའ་ངལ་ཅིག་ང་རང་ངོས་ནས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོའི་གི་ཕྲུ་གུ་དེ་ཚོ་གི་ད་ཅིག་ཆུང་ཆུང་ནས་ཕྱིན་ནས་ཆེ་རུ་ཆེ་རུ་ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་བཅུ་པ་དེ་འདྲའི་སླེབས་དུས་སྒང་ལ་ད་ང་ཚོའི་གི་ཕ་མ་དང་དགེ་རྒན་ངོས་ནས་ཕྲུ་གུའི་གི་རང་བཞིན་དང་ནུས་པ་དང་དབྱིངས་ག་པ་ལ་ཡོད་མེད་ང་ཚོ་ལྟ་བསྡད་པ་ཙམ་གྱིས། ཨ་ནི་ང་ཚོའི་གི་རྗེས་ལ་ཕྲུ་གུ་ཚོས་ཀྱི་སོ་སོའི་གི་མདུན་ལམ་གྱི་གདམ་དུས་སྒང་ལ། ཨ་ནི་སོ་སོའི་གི་ཁོར་ཡུག་ནང་ལ་ག་རེ་དགོས་མཁོ་ཡོད་པ། ག་རེ་མཐོང་གི་ཡོད་པ། ག་རེ་དགོས་ཀྱི་ཡོད་པ། འདི་ནང་ལ་མདུན་ལམ་འཚོལ་བ་མ་གཏོགས། ཨ་ནི་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་གསུངས་པ་ནང་བཞིན་རེད། རིན་པོ་ཆེ་མཆོག་ནས་བཀའ་སློབ་རིམ་པ་ཕེབས་ཀྱི་ཡོད་རེད། སྲོལ་རྒྱུན་གྱི་ཤེས་ཡོན་འདི་ཨ་ནི་རང་གཞན་ཚང་མ་ལ་ཕན་པའི་གི་ཤེས་ཡོན་ཅིག་ཡིན་དུས་སྒང་ལ་ད་འདིའི་ནང་ལ་མདུན་ལམ་འཚོལ་མཁན། འདི་ང་ལ་ཕྲུ་གུ་ངོས་ནས་ད་ང་སྲོལ་རྒྱུན་གྱི་ཤེས་ཡོན་རིག་གནས་འདི་ང་ལ་བྱེད་ཀྱི་ཡིན་བྱེད་མཁན་ཧ་ལམ་དཔེ་ཉུང་ཉུང་ཆགས་བསྡད་ཤག་དེ་འདྲ་སོང་ཙང་རིན་པོ་ཆེ་མཆོག་ནས་ང་ཚོ་ཕ་མ་ཅིག་ངོས་ནས་ཆུང་དུས་ནས་ཕྲུ་གུ་གི་དབྱིངས་དང་ནུས་པ་འདི་སྐྱེ་འཕེལ་བྱུང་བའི་སྐབས་ལ་ད་ཅིག་ཡང་མདུན་ལམ་ཅིག་འཚོལ་བའི་སྐབས་ལ་ཨ་ནི་སྲོལ་རྒྱུན་ཤེས་ཡོན་སྒང་ལ་ཡང་ཅིག་སོ་སོའི་གི་དབྱིངས་དང་དོ་སྣང་དང་ཅིག་ནུས་པ་ཡོད་པ་ཅིག་ང་ཚོ་སྐྱེ་འཕེལ་བྱེད་ཡ་ལ་ང་ཚོ་ཕ་མའི་ངོས་ནས་ཨ་ནི་ག་འདྲས་བྱེད་དགོས་ཡོད་མེད་འདི་སྐོར་ལ་ཡང་ཨ་ནི་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་བ་གཉིས་ཆ་ལ་ཧ་ཅང་གལ་ཆེན་པོ་རེད། དྲི་བ་དང་པོ་དེ། སྐད་ཡིག་ཙམ་མ་རེད། དྲ་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ད་དེ་རིང་སང་ཉིན་འཛིན་གྲྭའི་སློབ་སྦྱོང་དེ་ཚོ་ཡང་དྲ་རྒྱའི་ལམ་ནས་སྤྲད་ཡག་གི་ནད་ཡམས་སྐབས་དེ་འདྲ་བྱུང་བ་རེད། ད་མང་པོ་ཅིག་གིས་དེ་ཞེ་པོ་ཅིག་གི་དེང་རབས་ཀྱི་འཕྲུལ་ལས་ཀྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ཡང་བགྲང་གི་ཡོད་རེད། ད་སྤུ་གུ་ཆུང་ཆུང་དེ་བྱས་ཏེ་སྤྱི་ཚོགས་དྲ་ལམ་ལ་ཞེ་པོ་ཅིག་དུས་ཚོད་ཤོར་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་སྐད་ཡིག་དང་བཟང་སྤྱོད་གང་གི་ཆ་ནས་དཀའ་ངལ་ཡོང་གི་ཡོད་པ་དེ་བོད་ཕྲུག་རྐྱང་རྐྱང་རེད་མི་འདུག་ད་ང་དེ་བ་རྒྱ་གར་སྤྱི་ཚོགས་ནང་ལ་ག་ས་གར་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ཕ་མ་དེ་ཚོ་གིས་ད་ག་རང་སྐད་ཆ་དྲིས་ཡོང་གི་འདུག་ད་ག་འདྲས་བྱེད་དགོས་རེད་ཟེར། མེ་ནེ་ཇི་བལ་ཆགས་ཀྱི་མི་འདུག་ཟེར། ལ་དྭགས་དང་མོན་དེ་ཚོ་གཅིག་བྱས་ན་ལུང་པ་ཁུ་ཅོག་རོགས་རེད་བ། དེ་བ་ལ་ཡང་ལག་ཐོགས་ཁ་པར་གྱི་དཀའ་ངལ་དང་། མྱོས་རྫས་བེད་སྤྱོད་ཀྱི་དཀའ་ངལ་གཉིས་པོ་དེ། ད་དེ་རིང་སང་ཉིན་ན་གཞོན་གྱི་ནང་ལ་ཞེད་སྣང་ཆེ་ཤོས་རོགས་ཅིག་རྩིས་བྱེད་ག་དུས་ནས་དེ་བྲིས་ཀྱི་འདུག་བ། ད་དེ་ཐབས་ལམ་འདི་འདྲ་ཅིག་ཡོད་རེད་ཟེར་ནས། དེ་བཀག་སྟངས་འདི་འདྲ་ཅིག་ཡོད་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་རེད། ད་ང་ཚོའི་རེ་བ་བྱེད་ཡ་ལ་ཡ། དྲ་ཐོག་ནས་རྣམ་གཡེང་བྱེད་ཡག་གི་མཐུན་རྐྱེན་དང་དོ་སྣང་གཉིས་ཆ་ལོ། ལོ་བཅུ་གྲངས་གཅིག་གི་ནང་ལ་ཕལ་ཆེར་ཉམས་ཡག་དང་ཡལ་ཡག་གི་ཚོད་དཔག་བྱེད་མཁན་ཁ་ཤས་ཡོད་རེད། ད་དེ་བདེན་པ་ཡིན་མིན་གང་ཤེས་ཏེ། གཅིག་བྱས་ན། ད་ད་ལྟ་འཇིག་རྟེན་གྱི་ཁྱོན་ཡོངས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་སྐབས་ལ། ལུང་བསྟན་ཟེར་བ་རེད་པས། ད་མ་འོངས་སྔོན་དཔག་བྱེད་མཁན་ཁ་ཤས་ཀྱིས། འཇིག་རྟེན་ཁྱོན་ཡོངས་ལ་དྲ་རྒྱའི་མཐུན་རྐྱེན་རྩ་མེད་འགྲོ་ཡག་གི་ཉེན་ཁ་དེ་ད་ཞེ་པོ་ཅིག་མཐོང་གི་ཡོད་རེད་ལབ་གི་ཡོད་རེད། ད་དེ་དངོས་གནས་ཡིན་པ་ཡིན་ན། དེའི་ཉིན་མོ་དེ་ལ་ད་ཁྱོན་ཡོངས་ལ་འགྱུར་བ་ཆེན་པོ་ཅིག་འགྲོ་མདོག་ཁ་པོ་རེད། ད་སྤུ་གུ་ཆུང་ཆུང་ཡིན་ན་ཕ་མས་སྟངས་འཛིན་བྱེད་ཐུབ་ཡག་གི་ལམ་གཅིག་ག་རེ་ཡོད་རེད་ཟེར་ན། དྲ་རྒྱའི་མཐུན་རྐྱེན་སི་མཱར་ཊི་ཕོན་ལ་སོགས་པ་དེ་ཚོས་ཕྲུ་གུ་ལག་པ་ལ་མ་སླེབས་ཡག་གི། ཕྲུ་གུ་རང་གིས་ནི་དཔེ་ཞིག་ཉོ་ཐུབ་མདོག་ཁ་མ་རེད། ཕྲུ་གུ་ལག་པ་ལ་མ་སླེབས་ཡག་གི་ཐབས་ཤེས་བྱེད་ཡག་ཡོད་རེད་བསམ་འདུག་ད་ཡང་ཕ་མས་བེད་སྤྱོད་བཏང་བཞིན་པ་དེ་སྤུ་གུ་ལ་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་ལབ་པ་ཡིན་ནའི་ཡ་མཚན་པོ་རེད་ཅེས་རེད་བ། ཕ་མས་ཡང་བེད་སྤྱོད་གཏོང་སྟངས་དེ་དགོས་ངེས་ཐེབས་ངེས་ལ་མ་གཏོགས་བག་མེད་ལོངས་སྤྱོད་ལ་མི་འགྲོ་ཡག་གི་ཐབས་ཤེས་བྱས་པ་ཡིན་ན། ཕྲུ་གུ་ལ་ཡང་ཚོད་འཛིན་བྱེད་ཡག་གི་ནུས་པ་ཅིག་རྙེད་ཀྱི་རེད་བ། དེ་འདྲ་ཡིན་དུས་དེའི་ཐབས་ལམ། དཔེར་ན་ང་ཚོའི་སུ་ར་ཡིན་པ་ཡིན་ན། ཉམས་མྱོང་དང་རྒྱུས་མངའ་མེད་པ་ཡིན་ཙང་ཐབས་ལམ་འདི་འདྲ་ཅིག་ཡོད་རེད་ཟེར་ནས་ཞུ་ཐུབ་ཡག་ཁག་པོ་རེད། ཡིན་ནའི་ཐབས་ལམ་ག་རེ་ཡོད་མེད་དེ་ཕ་མ་དང་དགེ་རྒན་ཚོས་བཙལ་དགོས་ཡག་དང་། གལ་སྲིད་ཕྲུ་གུ་ལག་པ་ལ་ཡ་སི་མཱར་ཊི་ཕོན་ལ་སོགས་པ་ཡོད་པ་ཡིན་ན་ཡང་། དེ་ཡིས་བེད་སྤྱོད་ཡག་པོ་བྱེད་མ་གཏོགས་བེད་སྤྱོད་སྡུག་ཅག་ལ་མི་བཏང་ཡག་གི་སྟངས་འཛིན་བྱེད་ཕྱོགས་ག་རེ་འདུག་དེ་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་དང་བགྲོ་གླེང་དེ་འདྲའི་གནང་ཐུབ་པ་ཡིན་ན་ཡག་པོ་རེད་བསམ་འདུག་འདི་སྐད་ཡིག་གཞན་དག་ལ་ཡིན་ཡ་རྐྱང་རྐྱང་མ་རེད། དེ་ལས་གཞན་པའི་ཚུལ་བཞིན་མ་ཡིན་པའི་རྣམ་རྟོག་མང་པོ་ཞེ་པོ་ཅིག་གི་བརྒྱུད་ལམ་འདིའི་ཐོག་ནས་ཡོང་བསྡད་ཡོད་རེད། དེ་ང་ཚོས་དེ་བྱས་དེ་རེད། ད་དྲི་བ་གཉིས་པ་དེ། དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་བར་ལ་ཡ་དོ་སྣང་ག་འདྲས་སེ་ཡོང་མ་ཡོང་ཟེར་ཡ་དེ། སྤྱིར་བཏང་ད་གིན་ངས་ཞུ་ཡ་དེ་ནང་ལ། ཕྱི་ཡི་རྐྱེན་ལ་བརྟེན་ནས་དོ་སྣང་ཡོང་ཡ་དེ། དྲིལ་བསྒྲགས་དང་ཀླད་པ་བཀྲུ་བའི་ལས་རིམ་ལ་བརྟེན་ནས་ཡོང་བསྡད་པ་དེ་དངོས་ཡོད་གནས་སྟངས་རེད། ཡིན་ན་ཡང་དེ་ཙམ་དུ་མ་ཟད་པའི་རང་བྱུང་ལྷན་སྐྱེས་ཀྱི་དོ་སྣང་ག་འདྲ་ཡོད་མེད་དེ། ང་ཚོས་ངོས་འཛིན་བྱེད་ཐུབ་པ་ཡིན་ན། རང་བཞིན་ལྷན་སྐྱེས་ཀྱི་དོ་སྣང་དེ་གོང་མཐོར་སྤེལ་ཡག་གི་ཐབས་ཤེས་བཙལ། ཨ་ནི་དྲིལ་བསྒྲགས་ཀྱི་ལམ་ནས་ཀླད་པ་བཀྲུ་བའི་ལམ་ནས་ཨིན་ཌོག་ཊི་ནེ་ཤན་གྱི་ལམ་ནས་བསྐྲུན་བཞག་པའི་དོ་སྣང་དེ་བྱས་ཏེ་ཉམས་ཡག་གི་ཐབས་ཤེས་དགེ་རྒན་དང་ཕ་མ་གཉིས་ཆ་གིས་གནང་ཡག་གི་ཐབས་ལམ་ཡོད་རེད་བསམ་འདུག་ཐབས་ལམ་འདི་འདྲས་ཅིག་ཡོད་རེད་ཟེར་ངས་ད་ལྟ་གསལ་པོ་ཞུ་ཐུབ་ཀྱི་མི་འདུག་དེ་ཐབས་ལམ་བཙལ་བ་ཡིན་ན་ཐབས་ལམ་མ་རྙེད་པ་ཅིག་ཕལ་ཆེར་ཡིན་མདོག་ཁ་པོ་མ་རེད། ད་ཡིན་ན་ཡང་ངས་འདུག་སེ་འདས་པའི་ལོ་60་རིང་གི་ད་ང་ཚོ་སྐྱབས་བཅོལ་སླེབས་ནས་60་རེ་གྲངས་ཕྱིན་པ་རེད། དེའི་ཐོག་མའི་བསམ་ཚུལ་དང་ད་ད་ལྟའི་མཐོང་ཚུལ་བྱས་པ་ཡིན་ན། ད་ལྟའི་གནས་སྐབས་ལ་མི་རབས་གསར་པའི་བོད་པའི་མི་རབས་གསར་པའི་སྤྱི་ཚོགས་ཀྱི་ནང་ལ་གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན་གྱི་དགེ་བཤེས་ཐོན་མཁན་དང་། དགེ་བཤེས་མཚན་ལྡན་ཐོན་མཁན་དང་། ད་ག་ནང་བཞིན་ཐ་སྙད་རིག་པ་ལ་སློབ་སྦྱོང་བྱེད་མཁན་དང་། རྩོམ་པ་པོ་དང་། དེ་ཚོ་ག་ལེ་ག་ལེ་ད་ཡག་པོ་ཐོན་ཡོང་གི་འདུག་བ། དེ་ཡིན་ཙང་སྔོན་མ་ང་ཚོ་རྒྱ་གར་སླེབས་དུས་དུ་བ་ལ་དོགས་པ་ཡོད་པའི་ད་མི་རབས་གསར་པའི་ནང་ལ་ང་ཚོའི་སྲོལ་རྒྱུན་གྱི་རིག་གཞུང་རྒྱུན་ཆད་ཀྱི་རེད་བསམ་པའི་དོགས་པ་དེ་ད་ཧ་ལམ་མེད་པའི་བཟོ་འདྲ་ཅིག་ཆགས་པ་རེད། ད་ཐབས་ཤེས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བླ་ན་མེད་པའི་དམིགས་བསལ་གྱི་མཛད་བཟང་གི་ནང་ནས། དེང་རབས་ཀྱི་ཚན་རིག་པ་དང་ནང་པའི་ཚན་རིག་གི་བར་གྱི་གོ་བསྡུར་དང་བགྲོ་གླེང་དེ་རེད། ཨིན་ཊར་ཨེག་ཤན་དེ་རེད། དེ་ད་ལྟ་སེམས་དང་སྲོག་གི་སྒྲིག་འཛུགས་ཀྱི་ངོ་བོ་ལ་ཆགས་བསྡད་ཡོད་རེད། ད་སེམས་དང་སྲོག་གི་སྒྲིག་འཛུགས་དེའི་ངོས་ནས་ལོ་ལྟར་རེ་བཞིན་དེ་བྱེད་ཀྱི་ཡོད་རེད། ཨ་ཅཱརྱ་བི་ནོ་བ་བྷ་ཝེས་སྐུ་ཚེ་སྨད་དེ་བར་ལ་ཡང་ཡང་གསུང་གི་ཡོད། དེང་རབས་ཀྱི་ཚན་རིག་གི་ཡར་རྒྱས་དེ་འགལ་རྐྱེན་མེད་པ་ཞིག་འགྲོ་ཐུབ་པ་ཡིན་ན། ཉི་མ་གཅིག་སྲོལ་རྒྱུན་གྱི་ཚན་རིག་དང་མཉམ་དུ་སླེབས་ཡོང་གི་རེད། ཁོ་ཚོའི་སྲོལ་རྒྱུན་གྱི་ཚན་རིག་དང་མཉམ་དུ་རྙེད་པ་རེ་བྱུང་བ་ཡིན་ན། ཨ་ནི་དེའི་ཉིན་མོ་དེ་འཇིག་རྟེན་གྱི་གནས་སྟངས་དེ་གསར་པ་ཆགས་ཀྱི་རེད། འོ་དེ་དུས་ངས་བི་ནོ་བ་བྷ་ཝེ་ལ་ཡ་དགག་པ་བརྒྱབ་མྱོང་། དེ་ཁྱེད་རང་གིས་ད་ཚེ་ཐུགས་རེ་གནང་བ་རེད་མ་གཏོགས། དེང་རབས་ཀྱི་ཚན་རིག་གིས་སྲོལ་རྒྱུན་གྱི་ཚན་རིག་མཉམ་པ་ཞིག་ཡོང་ཡག་གི་དུས་ཚོད་དེ་ཕལ་ཆེར་ཤར་ཁག་པོ་རེད་ཟེར་ལབ་མྱོང་། ཡིན་ནའི་ད་ལྟའི་གནས་སྐབས་སུ་དེང་རབས་ཀྱི་ཚན་རིག་པས་སྲོལ་རྒྱུན་གྱི་ཚན་རིག་ལ་ཡ་དོ་སྣང་བྱེད་སྟངས་དང་། དེའི་དབང་གིས་སྤྱིར་ཚན་རིག་སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་གསར་པ་ཅིག་སླེབས་པ་དེ་ཚོར་བལྟས་པ་ཡིན་ན། བི་ནོ་བ་བྷ་ཝེ་གི་དགོངས་གཞི་དེ་མ་འགྲུབ་པ་མི་སྲིད་པ་རེད་མི་འདུག་བསམ་དྲན་སོང་། འགྲུབ་མི་སྲིད་པ་རེད་མི་འདུག་བསམ་དྲན་སོང་། དེ་འགྲུབ་སྲིད་པ་ཅིག་རེད་ཤག་དེ་འདྲའི་ཅིག་བྱུང་བའི་གནས་སྐབས་ལ་ཡ། ད་དཔེར་ན་ངས་མདོར་བསྡུས་ནས་ཞུས་པ་ཡིན་ན། སོ་སོའི་ལུང་པའི་ནང་ལ་རིན་ཐང་ཆུང་འགྲོ་དུས་སྐབས་ལ། ཕྱི་རྒྱལ་ལ་ཕར་ཕྱིན་ཚུར་སླེབས་དུས་སྐབས་ལ་རིན་ཐང་ཆེ་རུ་འགྲོ་ཡ་ཡི་འདུག་ཨ། རྒྱ་གར་ནང་ལ་ཡོ་གའི་ཉམས་ལེན་ཧ་ལམ་རྫོགས་འགྲོ་དུས་སྐབས་ལ་ཡ། ནུབ་ཕྱོགས་ལ་ཕྱིན། ནུབ་ཕྱོགས་ལ་ཕྱིན་ནས་ཡོ་ག་དེ་ཡོ་ག་ལ་ཆགས། ཡོ་ག་དེ་ཡང་བསྐྱར་ཕྱི་རྒྱལ་ནས་ཚུར་རྒྱ་གར་ལ་ནང་འདྲེན་བྱས་དུས་སྐབས་ལ་ཡང་རྒྱ་གར་ལ་བསྐྱར་དར་ཡག་གི་བཟོ་འདྲ་ཡོང་གི་འདུག་ཨ། དེ་འདྲའི་བཟོ་འདྲ་པོ་སྲོལ་རྒྱུན་གྱི་རིག་གནས་དེ་རིང་པོར་མ་ཐོགས་པ་ལ་ཡ། འཇིག་རྟེན་སྤྱི་ཡོངས་ཀྱི་ངོས་འཛིན་ཅིག་ཆགས་སོང་པ་ཡིན་ན། ཨ་ནི་དེའི་ཐོག་ནས་དོ་སྣང་བྱེད་མཁན་རིམ་པས་མང་རུ་འགྲོ་ཡ་ཡིན་པ་དེ་བཤད་མ་དགོས་པ་རེད་བསམ་འདུག་ད་ད་ལྟའི་གནས་སྐབས་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ན་ནང་དོན་རིག་པ་དང་ཐ་སྙད་རིག་པ་དང་རྩོམ་རིག་ལ་སོགས་པ་གང་གའི་ཐོག་ལ་ཡག་པོ་ཐོན་གྱི་འདུག་སྟེ། ཁྱོན་ཡོངས་ཀྱི་འཇིག་རྟེན་གྱི་མཐོང་སྣང་། World view། དེའི་ཐོག་ལ་རྒྱ་ཆེན་པོ་ཅིག་གི་ཐོག་ནས་ཆ་ཚང་གཟིགས་ཐུབ་མཁན་ཅིག་དང་། དེ་ལ་བརྟེན་ནས་བོད་པའི་སྤྱི་ཚོགས་དེ། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་གནས་སྐབས་ག་འདྲ་ཅིག་ལ་བསྡད་ཡོད་རེད། འདིའི་དགོས་མཁོ་ག་རེ་རེད། འགལ་རྐྱེན་ག་རེ་རེད། དེ་ཡི་ཕྲ་ཞིང་ཞིབ་པའི་འཇིག་རྟེན་གྱི་མཐོང་སྣང་གསལ་པོ་ཡོད་མཁན་དེ་ད་ལྟ་དཀོན་པོ་རབ་ཅིག་མཐོང་བསྡད་ཀྱི་འདུག་ཚང་མ་ལོ་རང་རང་སོ་སོའི་འཇིག་རྟེན་ཆུང་ཆུང་རེ་རེ་བསྐྲུན་ནས་དེའི་མཐོང་སྣང་དེ་ནང་འཛུལ་བསྡད་པ་མ་གཏོགས། ཁྱོན་ཡོངས་ཀྱི་འཇིག་རྟེན་ཡོངས་ཀྱི་ད་ལྟའི་གནས་བབ་ག་རེ་ཡིན་པ་དེ་གསལ་པོ་བྱས་གཟིགས་ཐུབ་མཁན་དེ་དཀོན་པོ་རེ་ཆགས་འདུག་བ། ཡིན་ནའི་དེ་ལ་ཡ། ཕ་མ་ཚོས་འདི་འདྲས་ཤིག་གནང་དགོས་རེད་ཟེར་ནས་ངས་ལམ་སང་ཅིག་ཕྱག་ལེན་ལ་བསྟར་ཆོག་ཆོག་གི་ཐབས་ལམ་ཅིག་ཞུ་ཡ་མི་འདུག་དེ་ཕ་མ་དགེ་རྒན་ཚང་མས་དེའི་ཐོག་ལ་འདུན་པ་དེ་མ་བརླག་པ་ཡོད་པ་ཡིན་ན། འདུན་པ་དེའི་དབང་གིས་ཐབས་ལམ་ཡང་བཙལ་ཐུབ་ཀྱི་རེད། ཐབས་ལམ་བཙལ་ཡག་གི་ཐབས་ཤེས་གནང་པ་ཡིན་ན་ཐབས་ལམ་རྙེད་ཀྱི་རེད་བསམ་འདུག་ཐུགས་རྗེ་ཆེ།